ཡ་ཚང་མ་བཀྲ་ཤིས་བདེ་ལེགས། ང་ཚོའི་ཐད་གཏོང་ལ་མུ་མཐུད་ནས་གཟིགས་པ་དགའ་བསུ་ཞུ། ང་ད་ལྟ་འདྲ་བྱས་ན་ཀོང་པོ་རྒྱ་མདའ་རྫོང་གི་བྲག་ཕྱུག་གྲོང་སྡེ་ལ་ཡོད། ད་གྲོང་པ་འདིའི་ནང་ལ་ང་ཚོའི་སྲོལ་རྒྱུན་གྱི་བོད་ཟས་ཕུན་སུམ་ཚོགས་པོ་ཅིག་ཡོད་རེད་ཟེར། དེ་རིང་ང་ཚོའི་དགོང་ཇ་འདི་ནས་འཐུང་ལེ་ཡིན་གོ། དེ་ད་ལྟ་ལིན་ཧྥུང་ཕལ་ཆེར་ཕར་དྲང་མོ་དྲིས་ཤེས་བསམ་གི། ལིན་ཧྥུང་ཁྱོད་རང་ཡོང་ཡོད་མ་རེད། ངས་ང་གི་དེ་རིང་གྲོགས་པོ་ནོར་བུ་བསམ་གྲུབ་དང་དཔའ་ཆེན་དབང་རྒྱལ་གཉིས་ཁྲིད་ནས་ད་གྲོང་པ་འདིའི་ནང་ལ་དགོང་ཟས་འཐུང་ས་འོང་ལེ་ཡིན། ད་ངེད་ཚོ་དགོང་ཟས་འཐུང་ས་འགྲོ་ར། ཁྱོད་གཉིས་ཕར་དྲིས་པ་ཞིག་ལ། གཏོང་ཞིག་ག་ལགས་སེ་ལགས་སེ། ད་ཁོ་ཚང་གི་སྲོལ་རྒྱུན་གྱི་བོད་ཟས་མང་པོ་ཡོད་རེད་ས། སུ་ཡིན་སུ་ཡིན་སུ་ཡིན། ཡ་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 ལགས་ཡ། ཡོ་བཀྲ་ཤིས་བདེ་ལེགས། ཡོ་ཡོ་ཡོ། ཅ་ཆེ་གོ་དོ་ཆེ་ནི། ཡོ་ཡོ་བཀྲ་ཤིས་བདེ་ལེགས། ཡོ། བཀྲ་ཤིས་བདེ་ལེགས། ཨོ་ཡ། ཡོ་ཡོ། བུ་མོ་ལྷ་ཡོང་། ཡོ་ཡོ། དེ་ད་གུར་ད་ན། དེ་རིང་དགོང་མོ་བསྡད་ས། ནོར་བཟང་ཕ་གིའི་ནང་བསྡད་རེད་བ། ཁོ་དེ་རེད་བ། ང་དེ་རེད། ཡ་ཡ། ཨ་ནི་ང་ཁམ་བུ་གི་མེ་ཏོག་ཤར་བསྡད་ཡིན་གོ། ཁམ་བུ་མེ་ཏོག་ཨོ་ངོ་མ། ལགས་སོ། ཁམ་བུའི་མེ་ཏོག་རེད་རེད། ཁམ་བུའི་བུ་མོ་ཁམ་བུའི་མེ་ཏོག་ཤར་ལ་བསྡད། ཁམ་བུའི་བུ་མོ་ཁམ་བུའི་མེ་ཏོག་ཤར་ལ་བསྡད་ན་སྤྲོ། ཐེངས་དང་པོ་ཡིན། ཐེངས་དང་པོ་ཨོ། ལགས་སོ། དེ་ད། དེ་ད་ན་གངས་རི་ཆེ་ནགས་རི་ཆེ། ཁམ་བུའི་མེ་ཏོག་ཁམ་བུའི་བུ་མོ། དེ་ད་ང་ཚོ་ཀོང་པོ་བུ་མོ། ཁོ་ཚོ་གིས་དེ་ཚོ་ངོ་མ་ཁྱི་ཆེན་ག་རེད། རེད་ལ། ལགས་སེ། ད་ཁྱེད་ཚོ་ཕ་ཡུལ་གྱི་ཟ་མ་ལ་ཡང་དཔེ་མ་སྲིད་པ་ཆེ་ཆེ་ཡོད་རེད་ཟེར་ར། ས་ད་འུན་འདི་ལ་ད་ཟ་ཁང་བྲིས། ཡོ་ཡོ། ལགས་སོ། བཀྲ་ཤིས་བདེ་ལེགས། ཡོ། བཀྲ་ཤིས་བདེ་ལེགས། བདེ་ལེགས། ཡོ། བཀྲ་ཤིས་བདེ་ལེགས། ཡོ་བཀྲ་ཤིས་བདེ་ལེགས། ཨ་ཡ་ཁ་དྲོ། ད་ང་ཡི་འདི་དེ་ཆུ་མཉམ་དུ་ལྟོ་ཞིག་ཟ་ཆེ། རེད་རེད། མཉམ་དུ་ཞིག་ཨོ་ཨོ། ཇ་ཚང་མ་རེད་ག་ཇ་ཚང་མ། ཚང་མ། ཅུ་པང་གི་ལ་ཇོ་ནང་ཐེངས་མ་ཁ་ཤས་འོང་ཚར་ཟེར་མ་རེད། རེད། ལས་ཀ་ལས་ནི་རྐང་བཙུགས་མ་མེད་ན་ཡུལ་སྐོར་རེད། འཆམ་འཆམ་དང་པ་མང་པོ་ཐེངས་མང་པོ་ཨ་ནི། རྫོང་ལ་ཐེངས་གཅིག་ཡོང་མྱོང་ཡོད། རེད། ཕ་གིར་ཁ་ཡོད་ཟེར་ཡོད་པ། ཡོད་ཟེར། འོ་དེ་གའི་ནང་དུ་དེ་ཐེངས་གཅིག་ཕྱིན་ཡོད། གྲྭ་ཚང་ཚོ། གྲྭ་ཚང་ཚོ། ས་ཀྱི་ཆེན་པོ་མ། འོ་རེད། ལོ་ན་ཟེར་ན་ཟེར་རོ། རེད། ཁོས་ངེད་གཉིས་མེད་རོགས་ཟེར། སེ་ཆ་གང་པ། ཡིན་གྱི་རེད། སེ་ཤ་དང་ངི་ཤ་མེད་འགྲོ། ཨ་ནི་ཁྱོད་གཉིས་ཨོ་རྒྱན་ལགས་ཀྱི་ཟ་མ། བོད་ཟས་སྲོལ་རྒྱུན་བོད་ཟས་དེ་ནི་ཟ་མྱོང་ཡོད་དེ་ལས་བ་ཟ་མ་ཟེར། ད་དེ་ཟས་སྐད་གྲགས་ཅིག་མང་པོ་ཡོད། རེད། ད་དེ་ཁོང་ཚོ་གི་བོད་ཕག་དང་ཉ་དེ་མཉམ་དུ་བཙོས་ཤིང་རྒྱུ་རེད། ཉ་མཉམ་དུ། བོད་ཕག་ནི་དེ་ཁོང་ཚོ་ཆེ་ཤོས་ཆེ་ཤོས་རེད་བ། ཉ་ནི་དེ་རྒྱ་སྲིན་ཚོ་ན། གམ་ཆུ་སོགས་ཡོད་ཉ་དེ་རེད། དེ་བཅུད་དང་དེ་ཚོ་ཞིམ་པོ་ཞིམ་པོ་ཡོད་རེད། དེ་ཚོ་དེ་ཟ་ན། རེད་རེད། ཡོ་ཡོ། འདྲི་བྱེད་རྒྱུ། འདྲི་བྱེད་མྱོང་མེད་ད་རེད་བ། རེད་མེད། ངས་ནི་གོ་མྱོང་མེད། དེ་འདྲི་ད་ཟེར་ལ། ཡ་ཡོ་ཡོ། ལགས་སོ་ལགས་སོ། ཡ་ཡ་ཡ། ཨོ་དེ་འདྲི་རྩིས་ད། ཟ་མ་ཟེར་གྱི་དེ་ས་ཆ་རེ་རེ་ལུང་པ་རེ་རེ་ལ་རེད། ས་ཆ་ཁུ་རུ་དེ་ཡོད་ན་དེ་འདྲའི་ཟ་མ་ལས་ཡང་རེ་འགའ། རེད། ད་སྤྱིར་བཏང་བས་ན་འབྲོག་པ་ས་ཆ་ལ་སྤྱིར་བཏང་བས་ན་ཟ་མ་དེ་ཚོ་ལས་ཆེ་ཚོ་ད་གཡག་ཤ་དང་དེ་ནས་ཆང་ཐུག་དེ་ཚོ་ཡོད་རེད་པ། རེད། ཡིན་ན་ལས་རོང་ས་རོང་ཡོད་ཁ་ས་དེ་འདྲའི་ལས་སྟངས་མ་འདྲ་བ་ཅིག་ཕུན་སུམ་ཚོགས་པ། ད་སྤྱིར་བཏང་བས་ན་ཕྱུར་ར་ལ་ང་ཚོ་ཡིན་ན་ད་སྤྱིར་བཏང་རྩམ་པ་དང་ཕྱུར་ར་གཉིས་རྩམ་ཕྱུར་ཟེར་ད། རྩམ་པ་དང་པག་གཉིས་པག་ཟ་གི་འདུག་བ། རེད། ཡིན་ན་ཕྱུར་ར་དེ་ཕྱུར་ཁུ་ཟེར་ཁོ་དེ་མི་འདུག་མང་པོ་ཡོད་མ་རེད། ཨོ་རེད། ལོ་ལས་ནས་ཡང་ཀི་ཁ་རེ་ཕྱུར་ར་ལ་གཞན་པའི་བཟོ་སྟངས་འདི་ཡོད་རེད། ཡོད་རེད། ཕྱུར་ར་འོ་འདི་ཐུས་འདི་རེད་ཟེར་ན་ཡོད་རེད། ཐུས་རེད། ཐུས། དེ་ཐུས་ན་ཕྱུར་ར་དང་མར་དང་འདི་ཚོ་བླུགས་བྱས་ཚོས་རྒྱུ་རེད། ལགས་སོ། ད་དུང་དེ་ཁ་ཚ་ཕྱུར་ར་གི་མོག་མོག་ཕྱུར་ར་གི་མོག་མོག་ཟེར་ཡོད་རེད། ཕྱུར་ར་གི་མོག་མོག་དྲན་ཞུ་ལེ། རེད། མོག་ དགོང་མོ་དྲན་སོང་། ང་གྲོད་ཁོག་ཏོག་ཙམ་ལྟོགས་འདུག་ངས་འདི་བུ་མོ་ཆུང་ཆུང་ལོ། ངས་ལོ། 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 ངས་ཚོ་འགྲོ་གི་ལུགས། ལགས་སོ། ང་རྒྱབ་ཀྱི་དང་པོ། ཡ་ཡ་ཡ། ཨ་ཙི། ལུག་གི་དེ་ལ་ཇི་ཙམ་འདུག་ག་ལག་པ་གཉིས་འཆང་དགོས་རེད། ག་འདྲས་མི་འདུག་ག་འདྲས་མི་འདུག་བ། ལས་ཀ་ཉེ་པོ་ཨ་ལས་མི་འདུག་ཀོང་པོ་འདུག་ག་ནི་ག་འདུག་གོ། ཡོ་ཡོ་ཡོ། ལགས་སོ། རེད། ང་ཅག་སོ་མ་ཡིན། ང་ཅག་སོ་མ་ཡིན། ད་ང་ལགས་སོ། ཇོ་ཨ་ཞིག་དེ་འདྲ་ཀོང་པོ་གི་ཕག་དང་ཉ། ཕག་ཤ་དང་ཉ་ཤ་ཡིན་ན། རེད་རེད། བུ་མོ་ཚོ་ཀོང་པོ་འདྲ་གྱི་འདི་འདྲ་བྱེད་དུས་གཟུགས་པོ་བཟང་ཟིག་ཡ་ས་མ་རེད། དེ་གི་གདོང་དཀར་པོ་ཆགས་ལ་རེད། གདོང་དཀར་པོ་ཆགས་སོང་ན་ད། མ་སྐྲག་མང་རུ་ཚང་མ་ཁོང་གཏོང་བྱ་ར། རེད་རེད་རེད། ཁ་དྲོ་ང་ལ་འཇུ་ཅི། ཡོ་ཡོ་ཡོ་ཡོ། འགྲོ་བ་མ་འགྲོ་ཟིན་འདུག་ང་ཕག་ཤ་དང་ཉ་ཤ་མ་འདྲ་ལས་ཡོད་ཀྱི་རེད། ཆུ་ལོ་སྤྲད་སོང་ད། བྱས་ཙང་སྙིང་སྟོབས་སྤྲད་ཟ་གི་མེད། ཨ་ནི་གཞན་པ་ལྟར་གཞན་པ་ཡོད་རེད། ཡོད་རེད་ཡོད་རེད། ལགས་སེ། ཨ་ཅག་ཚེ་ཁྱེར་བ། ད་ཡང་གཅིག་ཁྱེར་ཟེར་འགྲོ་གོ། ད་ནི་ཡང་ཆེན་པོ་རང་ཁྱོང་ག་ད་དེ་མི་ཚོ་ཨ་དེ་ངོ་ཤེས་ཀྱི་ཡོད། ངོ་ཤེས་ཀྱི་ཡོད་རོ། དེ་གང་ག་རྒྱུས་ཡོད་ས་རེད། དེ་དུས་ངས་ཅིག་ད་ཨོ་ཡ། དེ་ན་ཡུང་མ་རེད་བ། ཤ་རེད་བ། རེད་རེད། ལོ་གུ་དང་ས་ཆ་མཉམ་དུ་མཉམ་དུ་སྐད་ ཚོ་ངོ་ཤེས་ཀྱི་རེད། ཕ་ངོ་མ་ཤེས་ཤེས། རེད་རེད། ཉི་མ་ཡུན་རིང་པོ་ཅིག་ཐུག་མ་སོང་། དེ་ཡང་དེ་ག་ས། ངོ་མ་ཤེས། རྒྱུས་མེད་མི་ཤེས། ཨ་ནི་ངས་ཚོ་ཕ་ཡུལ་ལ་བྱེད་རེད། རེད་རེད། ད་དེ་ཕ་ཡུལ་ག་ས་ས་ཡིན་རེད། རེད། ད་དེ་གཙོ་བོ་སོ་རེད། ལ་ཕུག་ཟེར་བ། ལ་ཕུག་ནི་ཚགས་ཤ། ཚགས་ཤ་ནི། རེད་རེད་རེད། ཚགས་ཤ་རེད། ཨོ་རེད་རེད། རེད་རེད། ལགས་སེ། ཨ་ནི། ངས་ཁྱོད་ལ་ལོག་པ། ཡོ། འདི་ལུགས་སུ་ན་ཡོད་རེད། ཨ་ནི་འདི་ལུགས་པ། ཨ་ནི་ཆེ་ང་ལ་ཁ་ཤས་ཡང་འདྲ་བོ་ཡོད། ཡོད་ཡོད་ཡོད། པ་ཆེ་ཡང་རྒྱ་ཁྱོད་ལུགས། ལགས་སོ་གི་ཤ་དེ་ཚོས་ཤ། གཅིག་སུ་ལ་ཡོང་མ་འདུག་ང་འདི་ལོ་བི་ད་ལོ་བི་ལོ་བི་ཟ་ན་དངོས་གནས་དཀའ་པོ་ཆགས་འདུག་ད། ངོ་མ་ད་རེད་རེད། ཁོ་ཚོ་ནི་རེད་མ་འདུག་ཤ་གཅིག་དགོས་མི་འདུག་ལགས་སེ་ཐུགས་རྗེ་ཆེ། ཆུང་ཆུང་གོང་འདྲ་བྱས་ན་ངེད་ཚོ་ཆུང་དུས་ད་ཤིང་ཏོག་དང་དེ་འདྲ་མང་པོ་ཡོད་མ་ར། ཕ་ཡུལ་ལ་ལ་བུ་ལྟ་བུ་རེད་བ། རེད་རེད། ཡིན་ན་རྒྱ་ར་མཐོན་པོ་རེད་བ། རྡོ་རྩིག་ཕལ་ཆེར་རྩ་གཅིག་ཙམ་ཡོད་རེད། རྐང་པ་རྒྱག་འགྲོ་ནི། དེ་ལོ་ག་ཚོད་རེད་དེ། ལོ་བདུན་བརྒྱད་ཙམ་ཡིན་གྱི་རེད། ཨ་ནི་རྩིད་པ་དུ་ཡར་ཞིག་གང་ལ་མ་གཏོང་། ཨ་ནི་ལག་པ་ཞིག་རེད། ཨ་ནི་ག་ལེ་ཕ་ཁུ་འགྲོ་ནི་ཟེར་ས་རེད། ཁྱོད་ཚོ་ལ་བུ་ཀུ་འགྲོ་མ་མྱོང་ལ། ང་ཚོ་འགྲོ་ད་ལ་བུ་ཀུ་ཀ་རེད། རེད་རེད། ཀུ་ཀ་རྒྱག་ས། ཀུ་ཀ་རྒྱག་ས། ང་དེ་ང་ཅིག་སྲན་མ་ཟེར་མེད་པས། སྲན་མ། སྲན་མ་ཡོད། སྲན་མ་ལ། སྲན་མ། ང་ཚོ་སློབ་དེ་ག་ས་སློབ་ཆུང་འགྲོ་གི་རེད། སློབ་ཕྲུག་དེ་ཚོ་གི་དེ་དེ་གའི་རིགས་འོ་དེ་ལ་ག་ས་སྲན་མ་བཏབ་བཞག་ཟེར། ང་ཚོ་གང་གོ་ལ་དེ་ཅིག་ཟ་ག་འགྲོ་གི་མ་རེད། ད་ཆུ་ག་འགྲོ་གི་རེད་པ། ངས་ད་ཅིག་ལབ་མེད། ད་ང་རང་གཅིག་པོ་འགྲོ་དགོས་བསམ་བྱུང་བ། ད་གཅིག་པོ་ཏོག་ཙམ་ཕྱིན་ཚེ་ང་རང་དེ་སྲན་མ་རེད་བསམ་བྱུང་བ། དེ་དངོས་གནས་བྱས་ནས་མ་རེད་འདུག་བ། དེ་རང་བཞིན་གྱི་ཁོ་རང་དེ་རིགས་གང་དེ་འདྲ་ཅིག་བཅད་བཞག་ཡོད་མ་རེད། ད་ངས་དེ་རེད་བསམ་བྱུང་། དེ་ཟས་རྗེས་ཟས་རྗེས་མང་པོ་ལྟོགས། ང་ཟས་ཟས་རྗེས་མང་ནང་ལོག་ཡོད་པ། ནང་སླེབས་འགྲོ་བྱེད་འདུག་གྲོད་ཁོག་ཅིག་ན་ཅིག་དངོས་གནས། དེ་ངོ་མ་ཟ་ཉན་མ་རེད། དངོས་གནས་བྱས་འདི་སྲན་མ་རེད་མི་འདུག་བ། གྲོད་ཁོག་གི་དེ་བ། ཞིང་ནང་མ་མི་འགྲོ་ནི་ཁྱོད་གྲོད་ཁོག་ཡ་ག་ན་སྲན་མ་ཡོད་ར། རེད། དངོས་གནས་བྱས་ན་དེ་ཕྱོགས་ལ་ཡོད་ད། ཞིང་དུ་སུ་དེ་ཞིང་ཁ་ང་དེ་མ་སླེབས་རྗེས། མི་རིགས་གང་དེར་ཁུངས་ངས་དེ་སྲན་མ་རེད་བསམ་བྱུང་བ། ད་སང་ཉིན་ཁྱོད་རང་འདུག་བ་ཞིང་ནགས་ཀྱི་འགྲོ་དུས། ཟ་ཟ་བྱས། ཟ་ཟ་བྱས་གྲང་མ་སོང་མ་ཞིག་ཐུག་ཧོར་ད། དེ་ཡོད་ད་སྲན་ཤ་ད་འདི་ཁ་ཤས་ཡང་དེ་ཡོད་པ་ཐུག་ཡོད་རྒྱུ། རེད་རེད། ཁ་ཤས་ད་འདི་ཁ་ཤས་ཐུག་ཡོད་རྒྱུ་དེ་ཡོད། འོ་དུ་བ། དངོས་གནས་བྱས་ན་དེ་ཤི་མོ་མང་པོ་ཡོད། ཤི་མོ་མང་པོ་ཡོད། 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 རེད། ཨ་ནི་ཁྱོད་ར་ཨ་མ་ཞིང་ང་འགྲོ་ས་ཆ། ཞིང་ང་འགྲོ་གི་རེད། ཞིང་ང་འགྲོ། ཞིང་པ་ཡོད་ལ་འབྲོག་པ་ཡོད། འབྲོག་པ་ཡོད་ལ་ཞིང་ང་འགྲོ་ཡོད་མ་འགྲོ། རེད་རེད་རེད། དངོས་གནས་ང་དགའ་ཤོས་ས་ཆ་དེ་འདྲ་རེད། ཞིག་མ་འགྲོ། ང་འགྲོ་དགོས་རེད་བ། ཡང་དེ་ག་ས། ཁག་མི་འདུག་ཨ་ནི་སྲན་མ་རིག་མྱོང་ཡོད་མ་རེད་བ། ང་རང་གི་དངོས་གནས་ཀྱི་ཚོར་བ་ནང་བྱུང་ཆོག་དེ་རེད་བ། ད་ལྟ་ཉན་ན་དངོས་གནས་ཚོར་ཆོག་ཆོག་པོ་འདུག་བ། རེད། ཟ་རོ་ཅིག་དེ་གི་ལས་ཡོང་རེད་ཚོར་ན། ཅིག་ཧ་མ་འོ་ཅིག་ཟེར་རེད། རེད་རེད། དངོས་གནས་རེད། རོགས་པ་ལས་མི་ནམ་བྱས་འགྲོ་བ་བྱས་ལས། སོ་སོ་གཅིག་པོ་འགྲོ་ག་བྱས། ལྐོག་ཟ་རྒྱག་ལྐོག་ཟ། འདི་འདྲ་ཡོང་རེད་འདི་ནི། ཨ་ནི་དངོས་གནས་རྒྱུ་མཚན་ལས་རྒྱུ་མཚན་ཁོག་འདུག་བ། ལམ་སང་ཨེ། འགྲོ་ག་ལ་འདི་དངོས་གནས། ཟས་སོ་ཟས་ད་ང་ནང་ཞིག་རེད་བསམ་གྱི་བ། ག་ས་ས་དོང་འབྲི་རུ་རྒྱབ། ཆུ་རི་ཁོ་རྒྱབ་ཟེར། ཁོ་ཡུག་རྒྱབ་ཟེར། ན་ཟེར་ཨ་ཡོ། དེ་ད་ད་འདི་ཀོང་པོ་རྒྱ་མདའ་ས་ཆ་ཡོང་ཚར་དེ་པ་ཤིང་རྒྱ་ལྷ་ས་སྐད་མ་གཏོགས་མ་ཚ་ཤེས་རུ་མི་འདུག་ལྷ་ས་སྐད་མ་གཏོགས་ཡ། ལུང་པ་སྐད་བྱས་ནས། ཡ་ཡ་ཡ་ཨོ་ཡོ། ཡ་བུ་མོ་བུ་མིན་པ། བ་ཁོ་ཚོ་ཀོང་པོ་སྐད་ཚོ་འདི་ཡ་ད་རེད། ལགས་སོ། རེད། ལ་གོ་ཅེ། རོ་ཅེ་འདུག་ག་ཁོ་ཨེ། ལགས་སོ། ཨོ་ཨོ་ཡོ། ད་དེ་ཁོ་ནང་ལོགས་ཁོ་མ་དེ་ཤ་མོ་ཟ་མ་རེད། ཨ་ས་དེ། ཡོ་ཡོ་ཡོ། ཅོ་ཅི་མོ་ག་འདུག་ཡང་ཤ་ཟ་འགྲོ། ཁོ་ཨ། ད་འདུག་ད་དེ་ནང་ལོགས་ན། ཨ་དེ་ཤ་ད་ནི་ཕ་ཤེ། ད་དེ་ན་དེ་ཡོད་ད། ལྟོས་ལྟོས་ཨ། ད་དེ་ངས་ད་ཡོང་ཡོང་སྲན་མ་ཟ་ལ་དུ་ཅི་པ་ཡོང་དུ་མ་ཆེ་བ། ད་ངས་མཉམ་དུ་མཉམ་འབྲེལ་བྱས་ཏེ་བྲོ་བ་མ་བྱེད། མི་འདྲ་ས་རེད། མ་འདྲ་ས་རེད། ཕར་གཙང་མ་ཅིག་གང་ག་རེད། ང་མ་གཏོགས་རིན་གོང་སྲན་མ་ཟ་དུ་ཅི་པ་ཡོང་། ང་རང་ཅི་ར་ཅིག་མ་ལོ་ཨ། ཨ་དེ་དེ། བྲོ་བ་ནག་པོ་ཡོད། ཁ་ནི་སུ་ལྟ་བ་གི་ཚོད་ལ་ཟེར་བ། ཨ་ཅེ་ངོ་མ་ཡོང་མི་ཡོང་། སྣང་དག་ཡོད་མ་རེད། ཨ་ནི་ཁོ་ཚོ་འདི་ཅི་ཟེར་གི་རེད་གོ་ཆུ་ར་དང་དེ་ཚོ་གི་ཟ་མ་འདྲ་ཡོད། ཡོད་ཡོད། ཁྱི་དང་ཁོ་ཚོ་ཕ་ཡུལ་ཚང་མ་རེད་ར། ཚོ་བ་ཚོ་འདི་རེད། ཏག་ཏག་རེད། ཨ་འདི་ཅི་ལོ་རེད། འདི་འདུག་ཨ། ད་མོ་འཇའ་སི་པ་གི་རེད། ཕ་རྒྱ་ཅིག་མ་གཏོགས་སུ་རེད། ད་རེད་ལ་འདས་ས་འགྲོ་གི་རེད་གོ། ཨོ་རེད། ད་ཚོ། དེ་ཡིན་ན་ཟ་བསྡུ་བ་ཆེ་རུང་འདྲ་ཡོང་། དུ་སུ་རྒྱབ་མཁན་ང་མོ་རྒྱས་གཏོང་མི་རོགས་ང་ནི། ཤ་ཅི་ལོ་མ་གཏོགས་སུ་རེད། ལོ་ཅུང་ཅུང་ལུག་ཤི་ཟེར་བསམ་ཆ་རྒྱས་བ། ཨ་སེ། ཨ་ནི་ཆུ་ར་དང་ཨ་ནི་ཅི་ཡོད་པ། ཆུ་ར་མོག་མོག་ཨ་ཡོད་ཡོད། ཡ་ཆུ་ར་མོག་མོག་ཁྱེར་རོགས་གྱིས། ངོ་མ་ཡོད། ཆུ་ར་མོག་མོག། ངོ་མ་ཡོད་རེད། ཆུ་ར་མོག་མོག་ཁྱེར་རོགས་གྱིས། ཆུ་ར་མོག་མོག་ཡག་གི་ཆེ། ང་ངོ་ནས་ཟ་ཡག་འདྲ་པོ་ཟེར་མི་འདུག་ཨོ་ར་ཡོད་པོ་ཟ་རེད་ད། དགའ་ཤོས་དེ། དགའ་ཤོས་དེ་གཞས་མ་རེད། གཞས་མ་རེད། ད་ལྟ་ང་ཚོའི་ཉིན་གུང་སོང་། ཨ་ཅེ་ཁོ་ཚོ་ཟ་མ་སྐྱིད་པོ་ཟ་གི་སོང་། ཁ་ཆུ་འགོ་ཡོད། ད་རེས་ནི་ཟེར་བ་ཀོ་ཀོ་དེ་ཟེར། ཨོ་ད་ཡོ། ད་རེས་ངོ་ནས་སོ་སོ། བུ་མོ་ཁྱོད་ཅི་སྤྲད་འོ་རེད། ཁྱོད་ཅི་ནས་ཅི་ཟེར་ལོ། བུ་མོ། ཁྱེད་རང་མོག་མོག་ཅིག་བྱེད་ད། ཆུ་རུ་ཞིག་ཚལ་དུ། དུ་དུ་ཆུ་རུ་དང་ཚལ་མཉམ་དུ་འདྲེས་འདྲེས་ལ་ཞིག་ཡང་ཀོང་པོ་གི་མི་འདྲ་ཞིག་ཡོད་པ། རྒྱུ་ཡིན་ཕྱིར་ཆུ་རུ་མོག་མོག་ཡིན་ན་ཆུ་རུ་ག་ས། རེད་རེད་རེད། རེད་ཡ། ཡང་ཀོང་པོ་བཟོ་སྟངས་དང་འདི་ཚོ་ཡང་ཞིབ་པོ་འདྲ་མི་འདུག་བ། འོ་རེད། དེ་དཔེ་ཚན་རེད། རེ་ཉུང་ཉུང་ཅིག་ཟ་རེད། ཡོད་ཡོད་ཡོད། ཁྱོད་རང་གསར་པ་ཡིན་ས་རེད་གོ། གསར་པ་རེད། དེ་ནང་ཤ་ཅིག་ཚིལ་ཅིག་ཨ་ནི་སྔོ། ཚིལ་ཡོད། སྔོ་ཚིལ་ཡོད་ར། ཨ་ནི། ཤ་ཡོད་རེད་ན། ཤ་ལེན་ཡོད། ཨ་ནི་དྲི་མ་འགྲོ་ད་འདི། ཅི་ཟེར་རེད། གོ་ཉེ་ཟེར་གྱི་ཅེ། གོ་ཉེ། དེ་ཡ་ཆེན་པོ་ཆགས་ཚར་དུས་ལ་སྤུག་ཟེར་རེད། ངེད་ར་སྤུག་དེ་ནི་ཅི་རེད། དེ་གི་དྲི་མ་གི། ང་ཚོ་ཁ་ལག་དེ་འདུག་དངོས་གནས་ཡག་པོ་དཔེ་འདུག་ད། སྲིད་དུ་ཨ། ང་ཉི་མ། དེའི་ཕྱིར་ད་ལྟ་ཤ་ཁོག་དང་པའི་ཟེར་ཞུ་རེད། ཤ་ཁོག་ཡང་སྐྱེ་དངོས་ཤིག་དེ་ཡང་དྲི་མ་ཆེ་བྲོ་བ་ཞིག་ཡོད་ཞུ་རེད། དོ་ར་ཅིག་སི་པན་ནང་ལོ་དེ་ཡང་ད། ཅི་མི་ཟེར་ཡ་དེ་ཅི་རེད། མི་མ་འདྲ་བྱས། ཕ་ཡུལ་ལུང་པ་གི། ཨ་རེད། ཚང་མ་ལོ་རུ་བ། རྒན་ལགས་ཕ་ཡུལ་དུ་ག་ནས་ག་ནས་མིང་ནས་ག་རེ། ངའི་ཕ་ཡུལ་ཨ། སྤུ། སྤུ། སྤུ་ཟེར། གཙང་པ་དེ་ཚོ། ངེད་ཚོ་ཆུང་ཆུང་ཡིན་དུས་ཨ་ཞང་དེ་ཚོ་གི་གཙང་པ་འདྲེས་ཀྱི་ཕྱིར་ཏེ། དེ་ནི་མོག་མོག་ནང་ལྕགས་ཀྱི་ཚོ་མ་ལོ་རེད། དེ་ནི་ཁོང་གི་ཁོང་པ། ཨ་ནི་ཁོ་ཨ་ནི་ལོ། དངོས་གནས་ཅི་ཟེར། རོང་ཚོས་ལྷ་མ་ནས་ཅོ་ར་ཁྱེད་ལ་ཡ། དངོས་གནས། མ་ལ་ཟེར་ཟེར། དང་པོ་ཡག་པོ་བཟོས་ཨ། ཨ་ནི་གཞས་བཏང་གི་ད། ད་དཔེ་ཁྱེད་ཚོ་སྤྲད་ཡིན་ད། མ་རེད། སྡོང་པོ་ཟ་མ་ཟ་ཟེར་ཨ་ནི་གཞས་བཏང་གི་རེད། རེད་རེད། རེད། ད་ལྟ་དུས་ཚོད་དེ་ཚོད་ཙམ་ཞིག་ཀོང་པོ་ལུང་པ་རྒྱུ་མཚན་འདི་ཡོད་མ་རེད། ཁྱོད་ཀོང་པོ་གཞས་བཏང་། སྐད་ཡག་པོ་མེད། ང་ཨ་ཅེ་གཏོང་ཟེར། ཨ་ཅེ་གཏོང་ཤེས་གི་ལ། ང་སྐད་ཡག་པོ་ཡོད་པ་ཡོད། སྐད་ཡག་པོ་ཡོད་ས་མོ། དེ་ཀོང་པོ་གཞས་ཅེ། བུ་མོ་ཅིག་གཏོང་རོགས་བྱས་ན། ཡ་ཁ་དྲོ། བྱ་གསུམ་ཚང་མའི་སྒང་ལ་མཚོ་བསང་དགོན་པ་ཞིག་ལ་ཡོད། མཚོ་བསང་དགོན་པའི་ནང་ལ་གུ་རུ་སྐུ་འདྲ་བཞུགས་ཡོད། བྱ་གསུམ་ཚང་མའི་སྒང་ལ་ཀླུ་ཡི་བང་མཛོད་ཞིག་ལ་ཡོད། ཀླུ་ཡི་བང་མཛོད་ནང་ལ་རིན་ཆེན་ནོར་བུ་ཡོད། གནམ་རྒྱ་བ་བའི་རྩེ་ལ་གསེར་གྱི་ཉི་མ་ཤར་ལ་ཡོད། ཨ་མ་ཀོང་བཙུན་ལྟད་མོ་ཉི་འོད་ནང་ལ་བཞུགས། གནམ་རྒྱ་བ་བའི་རྩེ་ལ་དྭགས་ཀྱི་རླུང་རྟ་རྒྱ་ལ་ཡོད། དྭགས་ཀྱི་རླུང་རྟའི་འོག་ལ་སོ་བ་ལན་གཅིག་བཏབ་ཡོད། བྱ་གསུམ་མཚོ་མོ་ཡིད་དུ་འོང་བའི་བཀྲ་ཤིས་ཤོག་གནམ་རྒྱ་བ་བ་བརྗིད་ཉམས་ལྡན་པའི་བཀྲ་ཤིས་ཤོག་ཤུག་པའི་རྒྱལ་པོ་ལོ་ན་རྒས་པའི་བཀྲ་ཤིས་ཤོག་འཛམ་བུ་གླིང་ལ་ཞི་བདེ་ཡོང་བའི་བཀྲ་ཤིས་ཤོག་བཀྲ་ཤིས་ཤོག་ཨོ་སེ། ཐུགས་རྗེ་ཆེ། ངོ་མ། ཚིག་དེ་ཚང་དཔེ་མ་སྲིད་པ་རེད། རེད། སྨོན་འདུན་ཡག་པོ། རེད་ཡ་སི། བྱ་གསུམ་མཚོ་ལ་ཁ་སང་མི་གི་ཡང་བྱ་གསུམ་མཚོ་སོང་ནས། ཨོ་རེད། ཨོ། བྱ་གསུམ་མཚོ་ཉིན་གཅིག་པོར་ད་ར། ཨ་ནི་ངོ་མ་ག་གནས་རི་ཆེན་པོ་རེད་འདུག་ཨ། རེད་ཟེར། ཨ་ནི་ཡུལ་སྐོར་སྤྲོ་འཆམ་ཤོག་མཁན། ཕྱི་རྒྱལ་ར་ད་དེ་འདྲ་མང་པོ་གི། དེ་ཁ་ལག་ཟ་རྒྱུ་ག་རེ་ད། ག་རེ། ཁྱོད་རང་གི་མོག་མོག་གི། དེ་ཅི་ཅི། ཨོ་ཡ་དེ་ཅི་ཅི་ལོ་བུ་ད་སོ་ཤ་གཉིས་ཆེ་གཉིས་ཆེ། ཨོ་ཡ། ཨ་ནི། ཀོང་པོ། ཟ་མ་ཟ་ཅི་ཅི་སྐད་ཆ་དྲི་ནི་དེ། དགའ་ཤོས་ཟ་ཡ་རེད་ཟེར། མིག་མཐོང་ཡ་དང་མཛེས་ལྗོངས་དེ་གལ་ཆེ་པོ་དེ་ཡིན་ན་ལྟོ་ལ་ཟ་ཡ་དེ། སོ་སོའི། ལགས་སོ། ཆེ་ན། ཡོ་ཡོ་ཡོ། ང་འདི་རེད། ང་ཁྱེད་རང་འདི་རང་བཞག་ཡོད། ཡ་ཁྱོད་ཚོ་ཨ་ན་ལ་ཁྱོད་ཚོ་གྲོང་པ་ནང་ལ་བོད་གི་ད་འདི་འདྲའི་སྲོལ་རྒྱུན་གི་ཟ་མ་མང་པོ་ཡོད་རེད་ཟ། ཡོད་རེད་ཡོད་རེད། ཚེ་ཁོང་ར་ཅ་ཅ། མ་རེད་ཟེར། ཨེ་ན། འདི་འདི་རེད། ཟ་པོ། ཟ་པོ། ཟ་པོ་ཟེར་རྒྱུ། ད་དེ་ཡག་པོ། ཟ་ལག་ཟེར་གྱི། ཟ་ལག་ཨེ་ན་འདི་སྐྱ་ཟི་ད་ཁུར་ཁེ་ལོ་ཅི་ད་ལུག་ས། ས་རེད་ས། དེ་རེད། མི་རེད། ཨོ་མི་རེད་ས་ས་ཡེ་རེད་ཟེར་རེད། ངས་ཚེ་ཕ་ཡུལ་དུ་ད་ལྟ་ས་ཞིག་ཡ་ཤེས་ཡོད་ལ་ང་ཨ་མ་ས་ཆ་ལ་ད་ལྟ་ཤེས་ཚར་རེད། ད་ལྟ་ཤེས་ཡོང་ང་། ཉི་མ་འགའ་ཤས་གོང་རེད། ད་ཤེས་རེད་རེད། ཆབ་མང་པ་ཚར་བ་ད་ཤེས་རེད་རེད། ཤེས་མི་ཚོ་ཉི་མ་སྒོ་ཚར་བ་སྐམ་ཞིག་ཤེས་བྱ་ཞིག་འདུག་འདི་ལོ་གསར་ད་ཨ་འདི་ཧིན་སང་འདུག་འདི་ཚར་རེད། རེད། ངས་ཚོ་ཕ་ཡིན་ན་ཡང་དགུན་ཁ་ཡིན་ན་སྔོན་མ་ངས་འདི་ཆུང་དུས་ཟེར་གི་ར་ད་ལོ་རྒྱུས་རིང་པོ་བཤད་པ་ལས་ར་གོ། དགུན་ཁ་ལ་ན་སྔ་མོ་སྔ་མོ་ལ། ང་ཚོ་ག་ཚད་ཕམ་ས་ཆ། ང་དེ་ལོ་སོང་ལ། ཁུར་ཁུར་པོ་ནས་དགུན་ཁ་དེ་འདྲ་ཡོད་མ་རེད་བ། སྔོ་ཚལ་དེ་འདྲ། ཨ་ནི་ཟ་ཐུབ་ལ་ཡ་ཡ་ཀ་ད་ཤི་ཀ་རེད་བ། ཡ་ཁུ་ཆེ་ནས་ནི་ཆེ། གདོང་ཆེ་ཕ་གཏོང་ཆེ་བཞག་ཨ་ནི་དགུན་ཁ་གཙོ་བོ་དེ། རེད་རེད་རེད། ཟ་ཕོད་འདི་བྱེད་མྱོང་ཡོད་པས་ཨ་ཅག་ང་ཚོ། འཐུང་མྱོང་ཡོད་པས། འཐུང་མྱོང་ཡོད། མི་མང་པོ་ཕུད་དགོས་རེད་བ། ང་ཚོས་ཟ་ཕོད་བདག་རེད། བདག་རེད། ཨ་ནི་འདི་བྱུང་ད་སྣབས་ཐུག་བྱུང་ཡོད། རྫུན་བཤད། དངོས་གནས་རེད། ཡ། སྣབས་ཐུག་བྱུང་ཡོད་རེད། ཡ། དེ་འདྲའི། ཙེ་ད་ཅི་བྱེད་ག་ཏུ་ཨ་ཏུ་ཨ་ཟ་ཟི། དངོས་གནས་ད། དུ་སེ་ནི་དེ་ག་ཟ་ནི། འདི་གཅིག་པུ་གོང་ར་གོང་ར། ཅང་རུ་རུ་བ། ཟ་རེ་རྒྱབ་བྱས། ཟ་རེ་ལ། ཡང་ཚ་ཉེ་སུ་རེ་ཅི་ཅི་སྐྱིབ་ཅེ་མེད་རྒྱུ་བཟོ་རེད། དེ་ཡོད་རེད། སྣབས་ཐུག་བྱུང་རེད། ཡང་ངས་ཚོ་ས་ཞུ་རེད། ཨ་ལས། ས་ཞུ་རེད། ས་ཞུ་ནི་ང་མ་འདི་ཐེ་འདི་ཟེར་གི་རེད། སྐད་ཁ་ཞུ་འདི་འོ་མ་ཕར་ཕར་གོང་འདི་ཟེར་ཨ་ཅེ་ཁུ་རེད། གོང་ལབ་རེད། ང་མ་འདི་ཐེ་འདི་ང་མ་འདི་ཐེ་ད། སྐད་ཁ་ཞུ་འདི་འོ་མ་ཕར་གོང་ལ་ཟེར་སྐད་ཁོ་ལ་ཡ་ཟེར་ཞུ་འདི་འོ་མ་ཕར་གོང་འདི་གི་ཞུ། ཡང་ང་མ་ལུག་གི་མི་ཅི་གཏོང་བྱེད། འོ་རེད། ཉི་མ་ཆུང་ཆུང་གི་འདི་ལ་ཡ་འགྲམ་རེ་ཡོད་ན། ང་ཟ་ཕོད་བསྡད་དུས་ཙམ་ཟ་ཕོད་ནང་རིག་གནས་བྱས། ང་སྣུམ་དུག་བཞག་ཡོད་མ་རེད། ཆུ་ཆུ་གུ་དུས། རོགས་པ་སྣུམ་དུག་ཡག་ཅིག་ཕལ་ཆེར་འོན་ཀྱང་རོགས་པ་ཡོད་དུས་ཡག་པོ་ཡོང་ས་རེད། ང་ཁྱིམ་ཚང་ཡོད་ད་ཟ་གི། འོ་ད་ཁ་ལག་ཟ་དུས་ལ་ཟ་གི། ཟ་མ་ཟ་དུས་ལ་ཡ། ད་གཞུང་མེད་དེ་འདྲ་དགོས་འདུག་ཡག་ག་ཤོག་ཨ། ཏི་ཙི་ཉག་ཅེ་འདུག་ཨ། ལ། ངོ་མ། ད་ཁ་ལག་ཟ་དུས་ཤེས་མི་འདུག་ཟ་ཡུལ་དེ་ཆུང་ཆུང་གི་དང་པོ་ཡར་སྐྱེས་ཡོང་དུས་ངས་ཚོང་གི། ཟ་ཡུལ་དེ་ཚུར་བཀོག་ཡོང་ནས་རྡོ་ཚུར་ཕར་རྡུང་། ཚྭ་ཏི་ཙི་ཡར་བླུགས། ཨ་ནི་ཕར་འཕུར། ཨ་ནི་ཟ་བྱ། ཐད་ཀར་དུ་ཨོ། འོ་རེད། ད་སྤྱིར་བཏང་བྱས་ན་ཁོ་རང་དེ་ག་ས་དེ་གང་ཁབ་ཀྱི་ཚེར་མ་ཚང་མ་རེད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 ། རེད་རེད་རེད། དེ་མ་དེ་བྱས་ན་ནི་ང་མ་ རེད། རེད། ཆུང་ཆུང་རྩེད་མོ་རྩེ་རེད། ཁོ་ཡ་ཆུང་ཚ་དེ་ཁོ་རིང་པོ་ཆགས་ར། རེད། ཡ་རེད་རེད། རེད། ཚ། ཡང་དུ་བ་རོགས་པ་ཧ་མ་གོ་རྙེད་དུས་ཙང་ཡང་གང་སུ་རྙེད་དགོས་བྱས་དེ་ལ་ཆ་ན་སི་ལ་བྱས། རང་དེ་ལོ་རེ་དེ་ཚང་དུ་ཟ་རེད། ཡང་མི་སྤུ་གུ་ཆུང་ཆུང་དེ་ཧ་གོ་མ་ར་རྙེད་དགོས་བྱས་དེ་ལ་ཆ་ན་སི། ང་ཚོ་གྲོང་པའི་ནང་ལ་སྤུ་གུ་དེ་ཚོ་ག་ས་ཁ་མ་ཉན་དེ་ཚོ་ལྐོག་ནང་དེ། དེ་ཞུ་ཉེན་ཡོད་རེད་བ། ཁ་ཞིག་འགྲམ་ནས་མེད་པས། སི་པན་འོ་གི་ན། རེད། དེ་ནང་ཤ་མོ་ཡོད་རེད། ཤ་མོ་ལེན་ཞིག་རེད། ནམ་རྒྱུན་ང་ཚོ་ཟ་ལོ་ནང་བཟོ་དུས་ཚོད་ཞིག་ལྗང་ཁུ་ད་ག་རང་ལ་ རེད། ངས་རང་ལྗང་ཁུ་རེད། རེད། ཁ་སང་ང་ཁུ་ཅིག་དེ། ཆུ་མོག་མོག་ཅིག་མོག་མོག་རེད། དེ་གི་དེ་འདྲེ་འོང་ནས། ང་ཟ་དགའ་པོ་ཡོད་ཟེར་ཁུ་གེ་ཕ། ཁྱེད་མེད་སོང་ཟེར་གང་ཟ། ཁ་ཤི་ཚུ་ཁ་ནི་རུ་ནོ་ལུང་རུ་ནོ། རོགས་པ་ཚོ་ལ་ཕུལ། ད་ཁྱོད་ཚོ་ཡག་པོ་བཟོས་ཡ་ངས་དེ་ཚུ་ཁུ་ཡ་ཡིན། ཚོན་ནི་སྤང་ལ་འདུག་མོག་མོག་ཅིག་སྤྲད་ཡོད། མོག་མོག་ཅིག་བྱུང་། ཡག་པོ་སྟེར་བ། མོག་མོག་སྟེར་བ་རེད། མོག་མོག་ཅིག་ང་ཡོད་ཡོད་ཡོད། རེད་ཤག་ཉི་མ་ཆུ་ཆུ་གུ་དེ། འདི་ལབ་ཡག་གྲངས་འདུག་བ། ཡོད་རེད། ངོ་མ་ཡོད། ངས་ངོ་མ་ང་འདི་ཐལ་འདི་ཟེར་གི་ཁ་ཤི་འདི་གོ་མ་ཕར་གོང་ལ་དེ་ཁ་ལ་ཅི་ཅི་མ་མོ་འདི་ཟེར་གྲངས་ ཉི་མ་ཆུ་ཆུ་གུ་དེ་ཡང་ཅ་ལག་འདི་མ་རྙེད་པ། འདི་ཅིག་ཆུ་བའི་སོ་གུ་ལོ་ཟེར་ནས་འདི་བྱས། ཨ་ནི་འདི་སོ་གདོང་འདྲེ་ལག་པ་ཚེ་ཐང་སོ་གདོང་འདྲེ་ལག་པ་ཚེ་ཐང་སོ། ཅ་ལག་འཚོལ་དུས། ག་ཆུང་ས་རུ་བཞག་ཀོང་པོ་ཡིན་ན་ད་ང་ཚོས་ད་ཟ་མ་འདྲེ་ཕུན་སུམ་ཚོགས་པོ་ཡོད་མ་ཚད་ཀོང་པོ་ལ་གཞས་དེ་འདྲ་ཡོད། ཀོང་གཞས་དེ་འདྲ་མང་པོ་ཡོད་རེད། མང་པོ་ཡོད་ས་རེད། མང་པོ་བསྡད་ཡ་ཡོད་ས་རེད། ང་ཚོ་གྲོད་ཁོག་ནང་གཞས་རེ་བས་གང་དུ་ཡོད། གྲོད་ཁོག་ནང་བས་གཞས་རེད། བས་གཞས་རེད། ཁ་ལག་རེད། ཁ་ཆེ་ཚང་མ་ཟ་བ་ཡིན་ས་རེད། གཞས་མཉམ་དུ་ཁ་ལག་ཟས། ཁ་ལག་ཟས་དེ་མཚམས་མཚམས། ངོ་མ་འུ་ཚོ་མེ་ཏོག་དཀར་པོ་ཟེར་གཞས་བྱས་པའི་ཀོང་པོ་གི་གཞས། ཀོང་པོ་རེད་མ་རེད། མེ་ཏོག་ཀོང་པོ་མ་རེད། ཟེར་གྱི་མེད་པས། ང་ཡི་སེམས་པ་ཟེར་མ་ར། གང་རེད་ཅི་ཆོག་ཟེར། ངས་ཚོད་ལྟ་བྱེད་ལ། ཡ་ཚོད་ལྟ་བྱེད། རྫིག་པོ་བཟོ་དགོས་ད་དེ་སོ་ཐང་། ཡ་ང་ཕ་དེ་ཅི་ནོ་ཡོད་མ་སོང་ཅི་རྒྱན་འོང་ན་མ་ཤེས། ཡ་རེ། མེ་ཏོག་དཀར་པོ་གངས་རི་དེ་ན་ཤར་ལ་ཡོད། ཡ་རེ། ང་ཡི་སེམས་པ་གངས་རི་ལས་ཀྱང་དཀར་ལ་ཡོད། ཡ་རེ། ང་ཡི་སེམས་པ་གངས་རི་ལས་ཀྱང་དཀར་ལ། ཨ་ལ་པ་ཅ་ཡེ། ཡ་ལེ། ང་ཡི་སེམས་པ་རྫ་རི་ལས་ཀྱང་རྫ་རི་སྟེང་ལ་ཤར་ལ་ ཡོད། ཡ་ལེ། ང་ཡི་སེམས་པ་རྫ་རི་ལས་ཀྱང་དམར་བ་ཡོད། ཡ་ལེ། ང་ཡི་སེམས་པ་རྫ་རི་ལས་ཀྱང་དམར་བ། ཨ་ལ་པ་ཅ་ཡེ། ཡ་ལེ། ཨོ་མོ་མོ་ཞེས་བྱ་བ། ཨ་རེད། དེ་རེད། ད་དེ་རིང་ཡིན་གཅིག་མིན་གཅིག་ད་དེ་ང་ཚོ་བརྙན་ཐུང་སྟོན་གྱི་གཟིགས་མོ་བ་ལྷན་རྒྱས་ཀྱིས་འོ་དེ་མ་གཅིག་རྒྱབ་རོགས། ཨོ་མ། ད་དེ་ཀོང་པོའི་མོ་གཞས་རེད་དམ་མ་རེད། ཨ་ནི་ཁྱོད་ཚོ་གི་ཡ། ལན་རྒྱག་གི་འགྲིག་སོང་ན་ཨ་ནི་མོ་མོ་བྱ་དགའ་སྤྲད་གི་ད་རེད་བ། དེ་མེད་ན། ངས་གཞས་ཅིག་བཏང་བ་སོང་མ་ཞིག་བྱ་དགའ་སྤྲད་གི་མིན་པས། ཁྱོད་ལ་ཨེ། ཡ་འདི་འདྲས། ཡ་མོ་མོ་ཅིག་ཡ་ཁྱོད། དེ་ཀོང་པོ་དམངས་གཞས་དེ་འདྲས་བཏང་ཞིག་ཀོང་པོའི་དམངས་གཞས་མང་པོ་བྱས། ད་བྱས་ན་ཀོང་པོའི་གཏམ་རྒྱུད་འདི་ཅི་ལྟར་ན་ཚང་མས་མང་ཆེ་བས་གོ་མྱོང་ཡོད་རྒྱུ། ཁ་བ་ཨ་མ། ཡང་ང་ཚོའི་ཁྲི་གསུམ་མཚོ་མོའི་ཁ་ཡི་གསེར་བྱ་ངང་པ་ཟིག་གཡུ་མཚོ་སྔོན་མོ་ཤར་ནས་ཡུལ་ཕྱོགས་གཞན་ལ་མ་ཕེབས། གལ་ཏེ་ཕེབས། ཨ་ཡོ་ད་ད་ཁོ། ཡོང་ཅན་ད་ཡོང་ཅན་ད། ཡོང་དུ་ཕྱི་རུ་ལ་ཧ་ཅི། ཨ་ཅག་མི་ང་ལྟ་རོགས་བྱ། ཡོ་ཡོ། ང་ལྟ་རོགས་བྱ་ཞིག་ལ་ཞིག་མེད། ཡ་ཡ་ག་ན། ང་དེ་རིང་གང་མ་ཡོང་ཚོ་ཡིན་ད། སྒྲོལ་མའི་ཚུལ་དུས་དེ། ཨ་ཡ་ཟ། ཟེར་ཏེ་ཡ། ཁྲི་གསུམ་མཚོ་མོའི་ཁ་ཡི་གསེར་བྱ་ངང་པ་ཟིག་གཡུ་མཚོ་སྔོན་མོ་ཤར་ནས་ཡུལ་ཕྱོགས་གཞན་ལ་མ་ཕེབས། གལ་ཏེ་ཕེབས་དགོས་བྱུང་ན་ང་རང་ཁྲིད་རོགས་གནང་དང་། རྩྭ་ཆུ་ཇི་ལྟར་རིང་བའི་འུ་ན་ཤི་རོགས་གནང་དང་། ཨོ་ད་ཆ་ན། ལགས་སེ། གསེར་བྱ་ངང་པ་ཟེར་བ། རེད་རེད། ཡང་དེ་ང་ཚོའི་ཁྲི་གསུམ་མཚོ་མོ་དང་འབྲེལ་བ་ཡོད་རྒྱུ་ཀོང་པོའི་གཞས་རེད། རེད་རེད་རེད། སྒྲོལ་མ་དབྱངས་འཛོམས། སྒྲོལ་མ་དབྱངས་འཛོམས་ར་ཁྱོད་ཀྱི་མཉམ་དུ་ལེན་བྱེད། ཨོ་ཡ། བརྙན་དེ་ལེན་ཁ་ཚོ་ང་དེ་འདྲ་རེད་དེ་ཁྱོད་གཉིས་འགྲོ་ས་གྲི་ཟི་དེ་འོ་རེད། ཨོ་རེད། གྲི་ཟི་དེ་དེ་རེད། འདི་མི་མ་ལྟད་མོ་ཅིག་བལྟས། ཡིན་གཅིག་གྲི་ཟི་གི་རིང་ཨ་དམ་ལ་ཁྱོད་ཧ་གོ་དེ། ཧ་གོ་དེ་ནོར་བསམ་འགྲུབ་ཟེར་མིའི་རྒྱན་བཞག་ནང་ལ། གྲི་ཟི་ག་ལགས་སེ་ལགས་སེ། ནོ། ཨོ་ཟ་མ་སུ། ལགས་སོ། དགོང་དག་འདི་བྱས་ཨ་ནི་སུ་རེད། ང་ཚོའི་དགོང་དག་གི་ཡང་གླུ་དབྱངས་ལེན་གྱི་སློབ་ཚོགས་ཅིག་ཡོད་ར། ཨོ་རེད་རེད། དེ་ནང་གྲོགས་པོ་ཚང་མ་གི་དགོང་དག་ཡོད་རེད་གོ། ཁྱོད་ཚོ་ཚང་མ་ད་ལྟ་ང་ཚོའི་ཐད་གཏོང་ཁང་གི་གྲོགས་པོ་ཚོ་ཡོད་ཕལ་ཆེར་ང་ཚོའི་དགོང་ཟས་ཟ་ཡི་དགོང་ཡིན་གྱི་རེད། རེད་རེད། ཨ་ནི་ཁྱོད་ཚོ་གི་ཕ་ཡུལ་ལ་སྲོལ་རྒྱུན་གྱི་ཟ་མ་ག་འདྲས་ག་འདྲས་ཡོད་རེད། ངེད་ཚོ་དེ་ད་ལྟ་དབྱར་ཁ་ལ་མ་གཏོགས་ཟ་རྒྱུ་མེད་ཀྱི་ཟ་ཧོ་ཟ་རྒྱུ་འགོ་གོ་ན། ངོ་མ་ས་མ་མོ་རུ་བ་གང་དུ་སླེབས་འདུག་ཚང་མ་ཡང་འཁྲུངས། རེད། ང་ཚོ་ངོ་མ་སྐྱིད་པོ་རེད། གཉིད་སྐྱིད་པོ་ཁུག་རེད། རེད། ད་ཨ་ནི་སྲོལ་རྒྱུན་གྱི་ཟ་མ་མ་ཚད་ད་ལྟ་ང་ཚོ་ཀོང་པོ་རྒྱ་མདའ་གི་ཚོ་ཡིན་ན་ཕྱི་ལོགས་ཀྱི་དེ་འདྲའི་ཡུལ་སྐོར་སྤྲོ་འཆམ་བྱེད་མཁན་ཧ་ལས་པ་མང་པོ་རེད། ང་ཚོ་ཡིན་ན་དྲག་ཤུགས་ཚུགས་འགྲོ་འདུག་ར། ཨ་ནི་ཟ་མ་སྲོལ་རྒྱུན་གྱི་མིན་པ་བྱས་རྒྱུ་ཆ་ཨ་ན་གི་བྱས་ཨ་ནི་ཟ་མ་གཞན་པ་དེ་འདྲ་ ཡོད་རེད། ཀོང་ཏུང་གི་ལྟོ་དང་རྒྱུ་ཆ་ཀོང་པོ་ཡིན་པའི་དེ་ཚོ་ལྟོ་དེ་ཚོ་ཡོད་རེད། དེ་ཁྱེར་ལ་ཤོག་ཨ། ཨོ་དེ་ལས་ཡོད་རེད་ལ། ཡོད་རེད་ཡོད་རེད། ཡང་ཀོང་ཏུང་གི་རྒྱལ་ད་དེ། ཀོང་ཏུང་ཨ། ཨ་ཡོ། ཨོ་དེ་རེད། 你好，你好，你好，呢個係廣東嘅菊花雞啊，菊花雞， 菊花雞， 係啊，菊花雞， 哦，菊花雞， 對對對， 哦，菊花， 菊花雞， 啊，這個是我們廣東的非物質文化遺產，中山小欖食用菊花。 食用菊花， 對，哎，原來用你們當地的走地雞做出來這個雞。 是啊。 這上面這個撒的是什麼呀？ 哎，這個也是用這個菊花做的菊花糖。 哦， 啊，對。 甜的嗎？ 菊花糖有一點點甜，對。 我先嘗一下。 先用筷子把它攪拌一下，大家一起撈， 好 啊，撈起撈起，風生水起。 哦， 對， 撈起撈起，風生水起。 對對對，炸點雞，炸點菊花，跟配料一起吃，啊。 菊花雞， 菊花雞。 哦，真的，我你這個嘛有一點點。 啊。 給了我就。 那了，廣東人的有些，不是，張師傅是，張師傅。 張師傅好。 哎，大家好。 他是從我們廣東 你好，你好。 你好。 你好。 他是那個粵菜大師，從廣東那邊請過來的。 啊，對。 廣東的丈母。 啊。 粵菜大師。 你好，你好。吃菊花會美容嗎？ 哎，這個菊花功效可好了，清熱解毒，養顏美容。 哦， 對， 那我得吃。 當年慈禧太后就是拿這個菊花打邊爐的，所以它很美。 慈禧太后啊？ 對。 哦，那菊花我來吃啊。 啊，一起吃，不要搶。啊，對對對，還有， 真的有點甜，這個。 就是。 這個雞的做法呢，是用我們廣東地道的鹽焗雞的做法。對，啊，可能你們平時比較少品嚐到， 對， 啊，這個味道还比较好吃一点。你们本地做可能就香辣哦，对。入味一点，啊，干香，啊，这样吃法是一个新的吃法，啊，关键它吃得很健康，啊，因为这个食材健康，走地鸡这个品质也是很好，加上我们这个非遗的食物，这个食用菊啊，啊，搭配一起，啊，会更好。 谢谢，做的非常非常好吃， 对， 很好吃。 是啊，是啊。厉害，厉害。啊，再尝尝，再尝尝啊，对，啊，炸点菊花，再炸点鸡啊，一起吃。 谢谢。 啊，不客气。 菊花鸡。 哎，菊花鸡。 鸡。 菊花叫菊花。 菊花。 菊花。哎。鸡叫 鸡。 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 菊花鸡。 哎，鸡。 菊花鸡。 菊花鸡。 鸡。 鸡。 这是不是像鸡它本身自己说的一样？ 哎，有点像哦，啊，有点像。 我这道菜， 啊，这道菜就叫菊花鸡。 我自我介绍一下。 这是我们广东的饮食文化跟你们西藏这边的饮食文化结合出来的这个作品啊，是。 应该也比较瘦。 对，我们的出发点就是用健康的食材做健康的菜品。 对对对，谢谢你。 啊，不客气，吃多点啊，好，吃多点。 好的，好的。 对，有空去广东啊，吃就更正宗的，更多地道的美食。 好嘞。 啊，係啊，仲有好多雞嘅做法咧，好多雞啊，有白切雞啊，有滷水雞啊，豉油雞啊，好多好多嘅。 廣東有很多那種就是甜點，小的吃的，就比如它早茶呀，啊，這個 對對對對對， 特別講究這個啊。 對，有有有， 很多 啊，很多。 沒有那麼多油膩啊。 對。 啊，比較廣東飲食文化就比較清淡一點， 對對對， 對吧？啊，對。 師傅，我們是不是還有一道菜？這個你麻煩 幫我切一下。哦，好嘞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 。 啊，這個火腿呢，是我們工布江的香豬之鄉啊，也就是用這個香豬做的火腿啊，這是很高檔的食材，是可以直接食用的啊，大家去品嘗一下這裡有。 哦， 啊。 謝謝。 ཀོང་པོ་ཡིན་ན་ང་ཚོ་བོད་ཕག་བོད་ཕག་བོད་ཕག་དེ་སྐད་གྲགས་ཆེ་ཤོས་རེད། ཀོང་པོ་ལ། 這個品質非常好啊，品質非常好。 哇，刀工真好。是吧？ 對。 那透明的啊。 啊，對對對， 是吧？透明。很香，聞一聞，很香。哦。啊，謝謝大家嘗一嘗，來。啊， 哦，有有，就是 有有有有有。 很好吃。 很香是吧？ 非常香。 啊，非常香。 喝的是矿泉水。 来呀，来 呀，好，再尝尝啊。啊，你們慢慢吃啊。 哎，謝謝， 謝謝， 謝謝師傅。 黑鳳梨，他說，你看，他們這個都是烤的。 黑鳳梨。 黑鳳梨。 哦，那麼你寫的地方就沒有人的，他說並不是。བོད་སྐད་གཏོང་རོགས་ཨ། རེད། སྙིང་སྡུག་ལ། སྙིང་སྡུག་ལ། ཁྱོད་བོད་པ་སྙིང་སྡུག་ལ་གཏོང་ས། དེ་བྱས། ཨ་ནི་འདི་ཁྱོད་རང་གི་ཤེས་པའི་ཀོང་ཏུང་སྐད་དེ་རེད་པས། རེད། ལན་སེ་ཡོ་ཡོ་ཡོ། ད་ངོ་མ་ང་ཚོའི་ཀོང་པོ་རྒྱ་མདའ་འདྲ་ཅིག་ན་ཤིང་ནགས་མང་པོ་ག་ར། ཨ་ནི་ཨ་འདྲ་མང་པོ་ཡོད་ས་རེད་པ། ཤ་མོ་ ཤ་མོ་མང་པོ་ཡོད་རེད། འདྲ་འདྲ། རེད། ད་དངོས་གནས་བྱས་ན་ངས་ཆུ་རི་མོག་མོག་དེ་ངའི་ལ་རྒྱང་ཐག་ཇེ་རིང་ཇེ་རིང་དུ་ཕྱིན་སོང་བ། ད་དེ་ག་འདྲ་ཡིན་ན་ངོ་མ་ན། ཡ་བླུགས། བླུགས་ཤག་ད་དེ་འགྱིག་ཤོག་ཏུ་ནང་བླུགས་སོང་ནས། དེ་དངོས་གནས་ཤེས་སོང་ཤག་ངོ་མ། ད་དངོས་གནས་བྱས་དེ་རིང་ཁ་ལག་སེམས་མེད་ཀྱང་ང་རང་གཅིག་པུ་རེད་འདུག་སོང་ཙང་གཅིག་བྱུང་། ཟ་བའི་དེ་ནི་ངོ་མ་ཤ་མོ་གྲོ་མ་དང་གྲོ་ཆེ་ད་ལ། བྱས་ཙང་གྲོ་མ་དེ་འདྲ་ཞིག་འདུག་འདུག་ང་འདི་མཉམ་དུ་སྦག་ནས་ཡོད་ལ། ཨོ་རེད་ཤག་ཟ་མཁས་དགོས་འདུག་རེད་རེད། 对啊，主要的东西，主要的东西。 འོ་ནས་ད་ང་ཚོའི་ལྟད་མོ་ལྟ་མཁན་ཚོ་ཚང་མ་ཁ་ཆུ་ཡོང་སོང་ཟེར་གི། ཁ་ཆུ་ངོ་ཅག་ལྟ་ནི་ཨ། ངོ་མ་རྗེས་མ་ང་ཚོས་ཆོས་ར་ད་འདི་མོག་མོག་བྱས་ན་ཞིམ་པོ་གི། ངེད་ཚོ་ཕ་ཡུལ་ལ་ཆོས་ར་ད་འདི་ལྡུམ་བུ་ད་གྲོ་ཞིབ་ཚང་མ་ཡོད་ཡོད་རེད་བ། ཡིན་ན་ཡང་དེ་འདྲའི་ལས་མ་རེད། རྗེས་མ་ཕ་ཡུལ་ཕར་འགྲོ་ནས་ཅི་ལས་ཨ་ཕ་བ་ནི་ཟ་ཅིག་གི་རེད། ངོ་མ། ཟས་བྱ་དུ་མེད་ན། གཅིག་བྱས་ན་གྲོད་ཁོག་གཅིག་དང་དེ་བཅུད་དེ་རེད་བ། གཅིག་བྱས་ན་བྲོ་བ་དེ་རེད་བ། རེད། ཟ་དུས་གཅིག་བྲོ་བ་ཅིག་ཡོད་རེད་བ། རེད་ད། གཟུགས་པོ་ལ་ཡང་ཕན་གི་རེད་བ། རེད། སེམས་ལ་སྐྱིད་པོ་ཡོད། ཨོ་སེམས་སྐྱིད་པོ་ཡོད་རེད། གཟུགས་པོ་ལ་ཡག་པོ་ཡོད་རེད། དེ་གཉིས་ཆོག་ལ་དེ་ནང་དེ་བྱས། ད་སེམས་ཡང་སྐྱིད་པོ་ཡོད་རེད། ལགས་སེ། ད་ངོ་མ་མང་པོ་ཅིག་བྲིས་ཤོག་གོ། ད་དེ་རིང་ཟས་སྣ་ཕུན་སུམ་ཚོགས་པ་ཟས། རེད། དངོས་གནས་རེད། ཐུག་ཡོད་ཟེར་ར། ཐུག་ཡོད་ན། ཁྱོད་ཚོ་ཐུག་ཅིག་བྲིས་ཤིག་ཐུག་ཡོད་ཡོད་ཡོད། ཨ་ཅག་ཐུག་ཁུ་ཡོད་རོགས་ཀྱིས་ཐུག་ཐུག་ད་རུང་གོམས་འདུག་བས། ཐུག་ཞིམ་པོ་ཟ་བར་ད། ཨོ་ཁྱོད་ཚོ་ཐུག་ཞིམ་པོ་ཟ་བར་ད། ཨ་རེད། མ་རེད་ཆོག་ང་ཚོ་ཕ་ཡུལ་ལ་ཐུག་ལས་ཐུག་ཞིམ་པོ་ཡོད་ར། ཐུག་དེ་ཞིམ་པོ་ཐང་རིག་བྱེད་པ། འདི་སྦྱར་བ། ང་དངོས་གནས་བྱས་ན་ད་རེས་དེ་དེ་ཡོང་དུས་ཁ་ལག་ཟ་མང་དྲགས་བྱས་ཙང་། རེད་འདུག་བ། ཆུ་ར་ཡོད་ད། ཨ་ནི་མ་ཆེ། སྒྲོལ་མ་ཡོད། གྲོང་ལས་བྱེད་རེད། མར་ཁུ་ཡོད་རེད་བ། མར་ཁུ་ཡོད་རེད། མར་ཁུ་ཡོད་རེད། ཨ་ནི་ཆུ་ར་རྩམ་པ་ཡོད་རེད་བ། ཨ་ནི་མར་ཡང་མར་ཆང་མར་ཆང་པ་རྒྱག་ག་རེད། རྩམ་པ་ཡོད་ཀྱི་མང་བ། ལས་ཀྱི་ཡོད་རེད། ཡོད་ད། ཚོད་ལྟ་ཅིག་བྱེད་དུ་འདུག་བ། ཁ་གང་གྲོ་མ་ལས་བ་གྲོ་མ་ཞིག་ཅིག་རེད་རེད། དེ་སུ་གྲོ་མ་ཡིན། ད་དེ་ནང་ད་རུང་དེ་རྒྱབ་དགོས་པ་རེད་ད། ཅི་ནི། ཅི་ནི་རྒྱབ་དགོས་རེད། བ་ན་རེད། བ་ན་རྒྱབ་དགོས་རེད། བ་ན། བ་ན། ཨོ་དེ་རེད། བ་ན་ཟེར་རེད། ཆུ་ཆུ་ཀུན་ཏུ་ཉལ། ཐུག་ཟ་ཡག་ག་ཡོད། ཐུག་ངས་ད་ལྟ་འདི་ཟ་ཡག་ག་ཡོད། ཁ་ལས་ནས་ནི་ཆུ་ཚོད་ཡིན་ན་ཤེས་མ་ར། ཨ་གང་ཡག་རྒྱུ། རེད། ནང་ང་ཁ་ལག་བཟོ་མ་མེད་ན་འདི་གི་ཅི་ཟ་རྒྱུ་རེད། དངོས་གནས་ཧ་རྒྱ་ལུས་པོ་ལ་སྟབས་བདེ་པོ་ཅིག་ཕན་ཐོགས། དེ་གི་ཨ་འདི་ཡག་པོ་ཞིག་ཆགས། ངས་ཐོས་ཨ་ཞིང་མེད་ང་ཚོ་ལེ་ཚན་ནང་མགོ་ཐོག་ཟེར། ངོ་མ་ཐུག་ཞིམ་པོ་མེད། ཅི་ཞུ་ན། ཡ་ང་ཟ་ད། ཡང་ཁོ་ཚོ་མཐུན་ཆེ་ཤོག་གོ་མཐུན་ཆེ་ཟ་རེད། ཀོང་པོ་རྒྱ་མདའ་ལ། ནང་ངོ་ནས་ཁ་ལག་དེ་ཚོ་ཞེ་ན་ཟེར་ན་བྲོ་བ་དེ་ཚོ་ཞིམ་པོ་འདུག་ཡག་པོ་འདུག་ཟེར་ན་ལས་འདང་གི་མི་འདུག་ཚིག་དེ་ཚོ་དངོས་གནས་བྲོ་བ་དེ་དངོས་གནས། རེད། ད་ཁ་ལག་ཞིམ་པོ་ཟ་དེ་ཚོ་ད་ཅིག་ལོངས་སྤྱོད་བྱ་ལོངས་སྤྱོད་བྱ་རོགས་ད། རེད། རྒྱ་ཡིན་ཞང་ཤོག་ས་ཟེར། རེད། ཡིན་ནའི་ང་ཚོའི་ཡིན་ནའི་ལས་ང་ཚོའི་བདག་ཐོག་དོན་གྱི་སྤུ་གུ་ཆུང་ཆུང་ཚོ་ཡང་ཁ་ལག་ཡང་བདག་པོ་ཞིབ་ཅིག་མ་བྱེད་ད་ར། རེད། ཡང་འདི་བྱས་ན་སྐྱ་བ་ཤོར་ད་ས་རེད། ང་ཚོ་ནི་ཞོ་དེ་ཡོད་དུས་ཡང་མཚམས་མཚམས་སེམས་པ་སྐྱིད་པོ་འདུག་རེད། རེད། དེ་ང་ཚོ་ཡང་ཆུང་ཆུང་གི་སློབ་གྲྭ་ལ་ང་ཚོའི་རྒན་ལགས་ཀྱིས་ད་དེ་དུས་སློབ་གྲྭ་སྤུ་གུ་ཆུང་ཆུང་རེད་པ། རེད། ཁ་ལག་དང་པོ་མ་བྱེད་ཡ་སློབ་གསོ་རྒྱབ་ཡ་དེ་དང་པོ་བྱས་ན་བྲོ་བ་དེ་དེ་ནས་འདི་བྱེད་དགོས་རེད། དེ་ནས་འདི་བཟོ་བྱེད་དགོས་མི་ཤེས། དེ་ནས་མ་ག་རེ་ཟེར་ནས་ལས་བྱེད་དགོས་རེད་ཟེར། ངས་དེ་ད་འཕྲོ་བརླག་གཏོང་བྱུང་མ་ར། རེད་རེད་རེད། ཡུལ་ཡེར་བ་ནས་ལོ་ཚ་དེ་ཡུལ། དེ་ཡང་བསྟན་དུས་ཙང་ས་འོང་དུ་མཐོང་ལ་མཐོང་སོང་ཡ། ཡ་ཐུག་གི་རེད། རེད་རེད། མ་གཏོགས་ཟེར་ནས་ཨོ་ད་དེ་འདྲ་གཡུག་བཞག་ད་ཡུལ་ལ་མི་གཉིད་དུ་སྐྱེ་འོང་རེད་ཟེར། གཉིད་སྐྱེ་ནས་བཙལ་འོང་རེད་ཟེར། ཅི་སྐྲག་ལེ་རེད་ངོ་མ། ཨོ་ཡིན་མ་གཏོགས་མ་གཏོགས་གཉིད་སྐྱེ་རེད་ད་ས་ཨ་ནི་ཡང་གང་བྱེད་ཟེར་ངོ་མ་ཨ་འདྲི་རེད། མི་ཕ་མ་ཚོ་ཐབས་ཤེས་མཁས་པ་རེད་བ། མེ་ཏོག་ཡིན་ན་ལྐོག་གི་མ་ར། རེད། དེ་ཙམ་ནམ་རྒྱུན། རེད། ཟ་ཞིམ་པོ་དེ་ཚོ་རྒྱུན་ཟེར་བ། ཡང་ཏང་ཏང་ཀྲོ་ཀྲོ་ཡང་མ་བྱས་བྱས་འཕྲོ་བརླག་འཕྲོ་བརླག་ངོ་མ་གཏོང་གི་མ་རེད། ཁ་རི་མ་ཡིན་ན་ཟ་ལ་ཟ་མ་དེ་ཚོ་སྐྱིད་པོ་བཞག་གི་མ་རེད་བ། ཚང་མ་སྐྱིད་པ་ཟ་དྲག་པོ་ཚོ་དེ་རིང་མང་པོ་འདྲི་བ་ཅང་འོང་ཀྱང་ཚང་མ་ཡ་སུས་ཨ། ད་ཚ་སོང་ཚང་མ་གཙང་མ་སོང་ད་ཟ་བྱ། རེད་ཨ་ཡ། ད་སོ་སོ་འདོན་གྱི་དངོས་གནས་དེ་གཙང་མ་བཟོ་དགོས་ད། གཙང་མ་གཙང་མ་བཟོ། དེ་ག་རང་ཅོ་ར་དེ་རེད་དོ། ང་འདུག་སེམས་དེ་སོ་སོ་ཐོ་ཅིག་ངོ་མ་ཐུག་དེ་ངོ་མ་ཐུག་མོ། རེད་ཤག་ ཆུ་ར་ས་བབ་གི་ན་ད་ཁོ་ལ། འོ་མ་དྲི་མ་ཁོ། ད་ངས་དངོས་གནས་ཞིབ་བལྟས་པའི་ད་ཅིག་ཟ་ཡིན་ད་ཡང་། ཚུར་བལྟས་ཅིག་བལྟས་ཤག་ཨེ། ཚུར་བལྟས་ཅིག་བལྟས་ཤག་མ་ཟེར་ན། ད་དེ་ཟེར་མི་ཟ་ནས། ཤ་མོ་ཡོད་ཟེར་ར། ཤ་མོ་ཤ་མོ་ཤ་མོ་ཡོད་ཀྱི་ག་ནས་ལས་རེད། དེ་མི་ཁ་ཏྲ་མ་ལས་ཆུ། ཨ་ནི་འདི་ས་ཆུ་ཡོད་རེད། ད་དུང་ཡོད་རེད་པ། ཡོད་ད་དུང་ཡོད་རེད། ད་དེ་ང་ཚོ་ཕར་ལ་སོ་སོ་ཟ་ག་ཕྱིན་གྱི། རེད། སོ་སོ་ལ་གོ་འདི་འདི་འདི་ས་ཕྱིན་པ། ད་སྐྱ་ཕོར་པ་གང་བཏུང་ཨེ་འགྲོ་ཨ་ཁུ། ཡ་ཡ། ངོ་མ་དེ་འདྲ་རེད། ཤ་མོ་ཡིན་ན་ཨ་ན་བེ་ཤ་རེད་པས། བེ་ཤ་རེད་བེ་ཤ། ངས་སོ་དེ་འདྲ་ཤ་མོ་དཀར་པོ་དེ་འདྲ་མེད་པས། ངས་ར་དེ་ཤ་མོ་ཟེར། དེ་འདྲའི་དབྱར་ཁ་ངས་ཀྱི་ཕ་ཡུལ་དང་ཟླ་བ་ག་རེ་བདུན་པ་ནང་ལ་དུ་ཡོད་མ། ཁ་ཆེ་བདུན་པ་དེ་འདྲའི་རེད། འབྲུ་རེ་རེ་གྲག་རེད་བ། ཨ་ནི་ཟེར་ཨ་དེ་རིང་འབྲུ་གྲག་དེ་སང་ཉིན་ཤ་མོ་བུད་ཡོང་གི་རེད་ཟེར། དེ་རིང་འབྲུ་གྲག་ན་སང་ཉིན་ནི་ཤ་མོ་བུད་ཟེར་ལྟ་གི་རེད། ཁྱབ་པ་དང་། ངོ་མ་དེ་འདྲ་ཡིན་གི། སྔ་མོ་ནས་འགྲོ། ཨ་ནི་ཚུར་ཁུར་ཡོང་ནས་མར་དང་རྩམ་པ་དང་ཚྭ་དེ་ཚོ་བླུགས། མེ་ག་འདྲ། མེ་ག་ཡ་ས། འདི་ཨ་ཅག་གི་ཚོ་ག་དུས་ནས་བཟུང་བས་ཆུང་ཆུང་གི་དུས། ཆུང་ཆུང་གི་ནས་རེད། ཨོ། ག་དུས་དུས། མ་དང་དེ་རྩམ་པ་ཡ། ཨ་ལས། ཅོ་འབུལ་བ། མེ་འདི། འདི་གི་འདི་གི་ཡོད་ར། མེ་ག་མ་འདྲ། མེ་མ་རྒྱག་ཁྱི་མོ་འདི་ལོ་ཡོད། དེ་ནས་མར་ཅིག་བླུགས། ཚྭ་ཅིག་རྒྱབ། རྩམ་པ་དེ་ཚོ་བླུགས། རྩམ་པ་དེ་ཚོ་བླུགས། དེ་ནས་ཡ་མ་ཚོ་པ་ཤི་ཚ་ད་ཞིམ་པོ་ཡོད་རེད། དངོས་གནས་དེ་ནས་དངོས་གནས་ང་ཚོ་འབྲོག་པ་ང་ཚོ་སྔོན་མ་འཚོ་བ་བྱེད་སྟངས་རེད་ན། ཁ་ལག་རྩེ་གྲ་དེ་ཟ་གི་ཡོད་འདུག་རེད། འདུག་བ། ད་ལྟ་ཆ་རྐྱེན་མི་འདང་འདུག་ད་དུ་བྱས་ན་ངས་ལས་ཀ་བྱས་ན་ང་ཡར་འགྲོ་དབྱར་རྩྭ་དགུན་འབུ་ཅིག་ཁ་ལག་བཟོ་གི་ཡིན་ན། རེད་ཨ་ན། ང་ཆུང་དུས་དེ་འདྲ་རེད་འདུག་གོ། ཟ་ཡ་ཚང་མ་དེ་ང་ཚོའི་རང་བྱུང་གི། རེད་རེད་ར། ལྷད་སྤུ་ཙམ་མེད་པ་བྱས། དངོས་གནས། ཁོ་ཚོ་ད་ང་ཚོ་རི་མགོ་དེ་འདྲ་དབྱར་ཁ་ལ་ཡང་མང་པོ་ཟ་ཡ་ཡོད་རེད་བ། མངར་མོ་སྐྱུར་མོ་བྱས། རེད། ལོ་རེ་སྔོན་མ་ང་གི་ཕ་ཡུལ་འདོང་འདུག་དུས་འཛིན་པ་ཟེར་ནས་རལ་ཀོ་ཅིག་རེད། ད་ལྟ་ད་དེ་སྒོག་པ་དེ་འདྲ་གི་རིགས་ཅིག་མེད་འགྲོ། ཨ་སྒོག་པ། ཨོ་དེ་ང་ཚོ་དབྱར་རྩྭ་དགུན་བརྐོ་ག་འགྲོ། རེད། དེ་བརྐོ་ཚར་དུས་མ་བཙལ་འོང་མ་ནས་དེ་རྫ་རི་པ་ལ་ཡོད་དེ། རྫ་རི་པ་དེ་ཐུ། གྲོགས་པོ་ཁོང་དེ་མ་མཉམ་དུ་དེ་ཐུ་ཚི་ཚི་ཐུ་དེ་མ་ཆེན་སླེབས་ཚར་དུས་དེ་ནས་གྲོ་གྲོ་ཐུག་པ་བསྐོལ། དེ་དེ་ནང་བལྟས་ལོག་ཤ་ལོག་ཨ་ཡ། ཨོ་ཡ། ད་རྗེས་ཤེས་ཀྱི་ཡིན་ད། དེ་ནས་སོ་སོ་སེམས་པ་ལ་སྐྱིད་པོ་ཞིག་ཡོད། ད་འགྲོ་འགྲོ་འགྲོ། ཨ་ནི་ཞག་ཉི་མ་གཅིག་དེ་དེ་རེད། འགྲོ་འགྲོ་འགྲོ། དངོས་གནས་ཟ་ཡ་དགའ་པོ་འདུག་ཨ། མོ་དེ་འདུག་དེ་ད་ཞིམ་པོ་ཟ་ཡ་འདུག་ག་ཚད་མང་པོ་ཡ། ཡ། བཤད་མ་རེད། ཨ་ཙི་བཙོང་ཆོག་གོ། བེ་ཤ་ཡ་ས་ཨ་ཙི་ཁོང་ར། རེད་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 རེད། བེ་ཤ་བེ་ཤ། གྲུ་གཟི་ཅན་ཆེན་མོ་འདུག་ཨ། ཨ་འདི་ན་ཡོད་ར། འདི་ན་རེད། ཨ་ན་རེད། རེད་རེད། ཨོ་ཡ་ད། ཨོ་ཡ། ཡ། པ་ཆེ་འོང་ཅག་ཁྱོད་གཉིད་འབབ་མེད་ཡ། ཡ་ཡ། ང་མེ་འབར་ནས། ག་ཁྱོད་ངའི་ཚོ་འདི་ཕན་མ་འོང་མ་གཏོགས། བེ་ཤ། མ་ཀི་ནོ་མ་ས། དེ་ནོ་སོང་། རོགས་པ་བྱེད་ཨ། སོ་སོའི་དེ་སོ་སོའི་དྲང་ཡག་རེད་པས། པ་ཆེ་འོང་ཅག་མི་འདུག་ད་སོ་སོའི་དྲང་ཆོག་དེ་གང་གོ་ལོ་སོ་སོ་ཟ་དགོས་རེད། ཆེ་ཤོས་ཤིག་དྲང་ཡག་ད། ལགས་སོ། དངོས་གནས་བྱས་ན། ཨོ་ཡ། འགྱུར་གི་འགྱུར་མ་གཏོགས་སང་དུ་འགྱུར་གོ། ཨ་འདི་ཡ་ཚིག་ཚ་དེ་ཕ་ལེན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 ་ས་ལ་སང་ཐིམ། ལོ་ཅིག་པ་ཤི་འོང་ཅག་ཚིག་སོང་། སང་ཅི། ག་རེ་སང་ད། མ་ཀིན་གི་མ་སོ་ད། ཆུ་རེ་མོག་མོག་སང་ད་ཟེར་ཟེར་ཟེར། ལེ་ལེ་བེ་ནང་ཆུ་རེ་མོག་མོག་ག་ཚད་ཡོད་རི་བོ་ས་གི་ནི་ན། དེ་རི་བོ་ག་ཚད་བཞག་ན། ཨ་ནི་ཁ་ཤས་ཡིན་ས་རེད་གོ། ངོ་མ་མ་ཀི་དྲི་མ་དཔེ་མ་སྲིད་པ་ཞིམ་པོ་བྲོ་འདུག་ཁྱོད་ཚོ་ས་བྲོ་བ་ཨང་གི། ངོ་མ་མ་ཀི་དེ་རེད། འོ་འདི་མ་ཀི་རེད་ག་ཨ་འདི་ངོ་མ་ཤེས་པ་དེ་རེད་ཡོང་། ཨ་ནི་ཁྱོད་ཆེ་རེ་བཟང་བྱུང་། མ་རེད། ངས་དེ་གང་ས། ངས་ངོ་ཆུ་རེ་མོག་མོག་ཨ་འདི་ནང་ནས་ཆུ་རུ་ཁ་ཤས་ཁ་ཤས་ནི། དེ། ཆུ་རུ་ས་བ་ས། ནོར་བུ་གཙང་འགྲོ་གི་མ་དེ་ཚོ་ཕ། སྙིང་རྗེ་མོ་ཅིག་ཨེ། ད་ཐེངས་འོ་རྒྱ་མ་ཞག་ཅིག་དེ་ནང་མ་འགྲོ་མ་ཐུབ་ཚུལ་ཡང་ཚུལ་མེད་ན། ཡང་སྲན་མ་ཟ་ལེ་འདྲ་ཅིག་ཡོང་རེད་གོ། ཡང་ནང་ལེགས་མ་ད། གྲོགས་ཇུ་རི་རྒྱལ་རུ་ཡང་། ཡང་ཡང་ད་ངས་ནང་པ་སྐྱེས་པ། དཀར་ཆོག་དེ་ནང་ལོགས་ལ་ཡ་རྩམ་པ་དང་། མར་དང་། འོ་དེ་ཞིག་དགོས་པ། རེད། ཚ་དེ་ཚེ་འོ་དེ་ཚུགས་ས་ཤ། འོ་དེ་ཡ་ཚ་དེ། ཁོ་གཉིས་འདྲ་གི་མི་འདུག་བ། དེ་ལ་གཟུགས་རིང་པོ་ཅིག་དེ་ཁྱེད་ཤ་མོང་དེར་བྱས་ན། བོད་ཤ་རེད་བ། གཟུགས་རིང་པོ། གཟུགས་རིང་པོ་ཅིག་ཅི་རིང་པོ་ཅིག་ཅི་ལེ་ལེ་ཅིག་རྐང་པ་རིང་པོ་ཅིག་ངེད་ཀྱི་དེ་ལ་ཁྱི་མོང་དེར་གསེར་ཤེས་མ་དངུལ་ཤེས་མ། དེ་ཡོད་རེད་བ་ར། ཡོད་རེད་ཡོད་རེད། འོ་ལེ། དེ་རེད་རེད། ཏག་ཏག་རེད། ཡང་ལུང་པ་རེ་ཞིག་དང་འདྲ་གི་འདུག་རེད། ང་ཚོ་ཁྱི་མོང་དེ་སྤྱིར་བཏང་ཙམ་དེ་སྤང་གང་ཅི་རེད། སྤང་གང་། སྤང་དུ་ཡོད་པ། ཨ་ནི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 ་བེ་ཤ་དེ་ཡིན་ཡང་གོང་ཆེ་ཤི་རེད་པ། ནམ་སེ་ཡ་ཡིན་ས་རེད། བེ་ལོ་འོ་ལ་སྐྱེ་བཞིན་འདི་རེད། ཨོ་དེ་རེད། བེ་ལོ་འོ་ཁྱིམ་བེ་ལོ་འོ། ཁྱིམ་བེ་ལོ་འོ། དེ་གི་ཡིན་ས་རེད། ཁོ་བཟོ་འདི་ས་རེད། ཁོ་མ་ནི་ག་ས་དེ་བཟོ་རི་ཁོ་ག་ར། ཨ་ཅག་ན་འདྲ་པོ། དོ། ཨོ་ཨོ། ཅང་མ་ཉན་པ་དེ་ཁོང་། ཕ་རོ་ཨ་ཅེ་མོ་རྒྱ་རྒྱའི་ཚོང་པ་ཞིག་ཡིན་ནོ། ང་ཚོ་ཕ་ཡུལ་དེ་བཟོ་རིང་པོ་ཆེ་རེད་ད་དེ་ངེས་རེད་རེད། ངོ་མ་ཤེས་ཆེ། བེ་ཤ་མང་པོ་ཡོད་རེད། མང་པོ་ཡོད་རེད། ང་དྲུག་པ་དང་ང་བརྒྱད་པ་ང་གཉིས་ཀྱི་བསྡད་ཡོད་པ་དང་། ཡོད་རེད། དང་པོ་སྐོར་དེ་དུས་ཚོད་ག་དུས་སྐོར་ནས་ཡག་པོ་ཡོད་རེད། དང་པོ་སྐོར་ནས་ཟླ་བ་དྲུག་པ་ཨེ། དྲུག་པ་དང་བརྒྱད་པ། ཟླ་བ་དྲུག་པ་དང་བརྒྱད་པ། ཨ་ནི་ངས་སང་ལོ་ཟླ་བ་དྲུག་པ་དང་བརྒྱད་པ་མི་མང་པོ་ཅིག་ཡོང་གི་ཡིན་ད། ཁྱོད་ངོ་ཤེས་ཀྱི་མ་རེད་པ། གཟུགས་རིང་ཆེ་རེད། གཟུགས་རིང་པོ་ཆེ། སྟབས་བདེ་པོ་རེད། གཟུགས་རིང་པོ་རེད་བ། ད་དེ་གས་དེ་གས། རེད་ད་ད་ལྟ་ཡིན་ཟེར་བ། རེད་ཟེར། ད་ཚོད་འགྲིག་སོང་ཨེ། ཚོད་ཡང་གི་དམ་ཆོས། རེད་ཡོད་རེད་རོ། ཨ་ཡ། ད། མ་བྱེད། ཁྱོད་ཡང་དེ་ཅི་ཟ་རུ་ཨ། ཡོ། ཐུགས་རྗེ་གནང་། ཨ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ངེད་གཉིས་ཡག་མོ་ཅིག་འདུག་གོ་མ་འདི་ནི་གྲོགས་པོ་ཅི་བཤད་ད། ཡོ། གཟུགས་ངན་རེད་འོང་། པ་ཆེན་འོ་ཅག་ཁུ་རུ་ས་མ་དེ་ཁུ་རུ་ཟ་ཡ་ཡོད་མ་གོ། ང་ཅིན་གྱི་ད་ཡོད་ས་ཡོད། ཁུ་རུ་ཟ་ཡ་ཡོད་ཆེ། ཨ་ནི་ང་ཅི་ལེ། ལེ་ཤ། ལེ་ཤ་ནོ་མ། ངེ་རོ་ཁ་ཡོད་ལེ་ཤ་ཡོད་མ། ཡོད་མ། ཨ་ཧ། ཉེ་ལ། དེ་ན་ཡོད་ས་དེ་ཤི་མོ་རེད་འདུག་ག་ཟེ། ད་སུ། ད་ལ་པག་ལེ་ཤ། ཟ་མ་ཟ་དེ་འོང་འགྲོ་གི་རེད། འདུག་ག་བ། ཡ། ཡ་ཡ་ཡ། ཡ་ཡ། ཡ་ཡ། ངས་འགྲོ་བ་དགོས། ངོ་མ་ཅན་གི། རེད་ཤག་ངས་འདུག་མ་ཕྱིན། ཨོ་ཨང་། མཛོད་ཀྱི་ལས་ཅན་མ་ཨ་འདྲ་ཅིག་དེ་མེད་རུང་། ཁྱོད་ནོར་བུ་གཙང་ཕྲུག་དེ་ཨེ་ཡིན་ལ་ད། ཡིན་པས། མེད་ས། ངས་ཆགས། ཤེས་མ། ཨ་ཅག་ཨོ་རེད། ཁ་ཟས་ཅིག་ཡོད་མ། ཨ་ཅག་ཁྱེད་ནི་ཟ་ན་ཆུང་ས་ནས་ཨ་རེ་བྱེད་ལག་པ་ཟེར་ནས། རེད། ཆུང་ཆུང་ཚང་མ་ལག་པ་ཅན་ཆུང་འགྲོ་བ། རེད། ད་ལྟ་ཟིག་གི་ངོ་མ་འདྲ་བོ་ཅིག་རེད་ཤེས་མ་ར། ཨ་རེ་བྱེད་རེད་ཆུང་དུས། ཨ་ནི། དེ་འོ། ཨ་ནི་མ་རེད། ཨ་ནི་ཅི་ཆུ་ཀྱང་། དོ་ཧ་ཞུ་ཨ། ཡ་ཡ་ཡ། ཁྱེད་ཚོ་ང་ལ་བ་ཟ་ཡ་ཡ་ཡ། ད་ངོ་མ་སོང་ན་ཁ་ལག་ཟ་དུས་ནས་ཡན་རིང་པོ་ཅིག་འགོ་དེ་གོ། དེ་ཟ་འོང་དུས། ལྕེ་གང་མངར་ཙམ་ནས་མངར། མངར་པོ། མངར་པོ། མངར་པོ་དེ། འདུག་ག་ངོ་མ་འདི། ཁུ་རེ། ད་ཤ་མོ་གི་བེ་ཤ་གི་བྲོ་བ་རེད་འདུག་ག་བེ་ཤ་ཟེར་ཡ་དེ་བེ་ཤ་རེད་འདུག་ག་ཉ་ཆ་ཁ་དུ་སོང་བའི་བེ་ཤ་མང་པོ་ཡོད་ར། བེ་ཤ་མང་པོ་ཡོད། ཅི་ཞིག་གི་མིག་རྩ། བཅུད་ཆེན་པོ་ཡོད་རེད། རེད་རེད་ར། རེད་ས། རང་བྱུང་ཁམས་ནང་ལོ་ནས་ཟ་མ་འདི་ཚོ་རེད། རེད་རེད། མ་དང་ཁོང་གཉིས་མ་དུ་མ་ནི་ཨ་འདྲའི་ཞིམ་པོ་ཅིག་མོ་བཟང་ལགས། དུ་ཟས་ཚ་པོ་ཞིག་ལ་མིག་གི་དུ་ཟས། ད་ཁྱོད་ནི་ངོ་མ་ཞིག་འདུག་ཆུ་རེ་མང་པོ་ཟེར། ཡང་ཆུ་རེ་མང་པོ་ཟེར། དེ་རེད། ཟ་ཁང་ནང་ལ་བཙོང་གི་ཡོད་རེད། ཡོད་རེད། ཟ་ཁང་ནང་ཡོད་རེད། ཡོད་རེད། ད་དེ་ག་ཤོད་རེད་དོ། ཟ་ཁང་ནང་ནས་ཉོ་ལེན་དེ་ཆུ་ཕོང་ཧོ་ཤུ་བྱེད་ཀྱི་ནོར་རེད། རེད། རྒྱུ་ཆ་ནི་ཚང་མ་ཡོད་རེད་བ། རེད། ཁྱོད་ལ་ནང་བཟོས་རེད་བ། དབང་འདྲ་ཚོར་གྱི་ལས་ཅིག་ན། རེད་བ། དབང་འདྲ་ཚོར་ལས་རེད། ལས་ཀའི་ཆེ། ལས་ཀའི་གསར་པ་ཅིག་རེད། ཆུ་ར་ཅེ། ཚན་ཅེ། ཨ་ནི། ད་ངས་དེ་ཕར་ཁོང་འགྲོ་དབང་འདྲ་ཚོར་དང་པོ། ཅི་འདས། མེད་ད་ས་ཡ། ཡོ་ཡོ་ཡོ། འགྲོ་བ་དུས་སི། ཨ་མོ་སོང་། ཅི་མ་ཚེ་ལས་རོགས་ཅི། ཁ་ལག་ཟ་ནི་ཡེར་གོ་ཐ་ཅི། ཨ་ན་ཁྱོད་རང་ནི་སྐོར་བྲོ་དེ་འདྲ་ཆགས། ཡོད་རེད་ཡོད་རེད། ཀོང་པོ་གི་ཆེ་ཡོད་རེད། ང་ཚ་ད་ལྟ་ང་ཚོ་བོད་ཀྱི་སྐོར་བྲོ་དེ་འདྲ་བྱས་ན་བོད་ཀྱི་ས་ཆ་སོ་སོ་ལ་དར་ཆ་ཆེན་པོ་ཡོད་པ་མ་ཚད། རེད། སྤྱི་ཚོགས་ཀྱི་རྒྱ་གྲོང་ཆེན་པོ་ནང་ལ། རེད། ག་ས་གང་ལ་ཆགས་སུ་ཡོད་རེད་གོ། རེད་རེད། གཅིག་ནས་སེམས་པོ་སྐྱིད་པ་སེམས་སྐྱིད་པ་བྱེད། གཉིས་ནས་ལུས་པོ་སྦྱོང་བརྡར་བྱེད། རེད། དེ་ལྟར་དེ་འདྲ་བྱས་ན་ཏག་ཏག་ཆགས་འདུག་ང་ནམ་རྒྱུན་བྱས་ན། ཐང་ཆད་སང་འགྲོ་སྐོར་འཆམ། ངས་ནི་སོག་པོ་ཁ་ཚན་མི་འདུག་ཡང་མཚམས་མཚམས་ལ་རི་ཆེན་པོ་དེ་འདྲ་གང་འགྲོ་འཆམ་འདུག་མཚམས་མཚམས་ལ་ཐང་ཆེན་པོ་གང་འགྲོ་འཆམ་འདུག་ད་དེ་རིང་། ཨ་ན་ལ་ཆོག་ས་གོ་གོ། ཁང་པ་མེ་ཏོག་འོག་ལ་འགྲོ་དོ་ཨ་ན་ཆོག་ཨ། རེད་རེད་རེད། ཨ་ན་དེ་ང་ཀོང་འགྲོ་དེ་ཆོག་ཤོག་སོང་། ཆོག་ཨེ། ཨའི་ཕལ་ཆེར་ཤོང་ཡོང་ང་། ཁོ་ཚོ་དེ་ཁོ་ཚོ་དེ་ཁྱོད་ཆོག་ཏོ་བྱས་ནས་ཨ་འདྲ་ཆོག་མ་རེད་གོ། མ་རེད་མ་རེད། མ་རེད། ང་གཅིག་པོ་བྱས་ན་དེ་ན་སྣང་དག་ཡོད་མ་རེད། རྒན་ལགས་ངེད་གཉིས་མཉམ་དུ་བྱས་ན། ང་གཅིག་པོ་ཟེར་གི་ད། ངས་ཁྱོད་རང་མཁན་པོ་མ་པ་ན་ཆང་ཅི། ཨོ་ཡ། རེད་བ། པ་ཆེ་ང་རྒྱ་མཁན་པོ། ང་གྲོགས་པོ་ཟེར་རེད་བ། རེད། ཡུལ་ཤུལ་གི་འདི་སྐོར་བྲོ་ཆང་ཐོག་བྱས་ནས་ཁོ་རང་གྲ་མ་ཁུག་མ་བ། ཡ་ཡ་ཡ། དེ་སྲིད་རེད། ཡང་མ་ང་ཟ་ཐོག་ཡ། ཨོ་རེད། དཔེ་ཟ་ཁོ། ཡང་ཟ་ཤོག་ད་ཐེངས་འདི་དངོས་གནས་ལེ་ཚན་རེད་དེ་དངོས་གནས། དཔེ་མ་སྲིད་པ་སྐྱིད་པོ་འདུག་ཨ། ཀོང་པོ་རྒྱ་མདའ་གི་མཛེས་ལྗོངས་ལ་ལྟད་མོ་བལྟས་བྱས། ཨ་ནི་ཁ་ལག་ཕུན་སུམ་ཚོགས་པོ་ཅིག་ཟས། དེ་ཙམ། ཨ་ན་སྐོར་བྲོ་སྐྱིད་པོ་ཅིག་འཆམ། རེད་རེད། ཨ་ནི་དགོང་དག་དེ་ན་ཡང་ཚང་མ་གི་གཞས་གཏོང་རྒྱུ་གི་རོལ་ཚོགས་ཅིག་ཡོད་རེད་པ། རེད། གླུ་ཚོགས་ཟེར་གི་རེད་པ། གླུ་ཚོགས། གླུ་ཚོགས་དུ་ངའང་གླུ་གྲ་སྒྲིག་བྱས་ད། ཨོ་ངོ་མ། ཅི་ཧ་ལས་ཀྱི་ངས་གླུ་དེ་འདྲའི་མང་པོ་ལེན་གི། ང་ཚོ་གི་ཁ་ལག་འདི་ག་རེད་ད། དེ་ཚོ་ཁོ་གཉིས། རེད་འདུག་བ། ཁོ་གཉིས་རེད་འདུག་བ། ད་ཁོ་ཚོ་ཚོ་དཔེར་ན་ཨེ་ཁོ་ཆང་ཆུ་ཆང་ཞིག་ཧན་དེ་སུ་ཞིག་ཞིག་རོགས་པ་འདྲ་ཕན་ན་ཆུ་ཆང་ཞིག་ཨ་ནི་རོགས་པ་སྐད་རོགས་པ་སྐད་རྒྱབ་པ། ཀོ་ལ་ཧ་ཅེ། རོགས་ས་ཤ། མི་མང་ཙམ་ཤོག་སོང་རེད་པ། ཨེ་ཤོག་མ། ང་ཚོའི་མང་ཟེར་ན་ང་ཚོ། ཀྲེན་ཀྲེན་ཨའི་ལེ་ལེ་ཕེ་ཤོག་ཁོ་ནི་ཨ་ནི་ཁོ་ཚོ་ཨ་ན་ཆང་ཆེ་ཡོད་ཤི་ཡོད་རེད་ཡོད་རེད། ཨ་ནི་ཆུ་སྐད་ཅིག་བཏང་གི་རེད། ངོ་མ་ཨ་ན་ཅིན་ཆའོ་ང་ཚོའི་ད་ལྟ་ཐད་གཏོང་ཁང་གི་གྲོགས་པོ་མང་པོ་ཅིག་འདི་ན་གཟིགས་འདུག་ཡོད་རེད་བ། ནས་ཀོང་པོ་རྒྱ་མདའ་གི་བྲོ་དེ་ག་འདྲའི་ཆེ་ནས་འཆམ་ཤེས། ཨ་ནི་དུག་ལོག་དུ་སོང་ངོ་གནས་ཆེ་ཆུ་ལྡན་པ་རེད་བ། ཚིང་པ་གི་བཟོ་དེ་འདུག་མི་བོད་གི། བོད་གི་ཨེ་ཤུ་པ་གི་ཨེ། ཆི་རེད་ཟེར་ན་ཁོ་ཚིང་པ་ཟེར་དེ་ལ་བོད་གི་དེ་ལ་ག་རེ་ཟེར་ན་ཆར་པ་བཏང་ནས། ཨོ་རེད་རེད། ཀོང་པོ་ལ་དཀར་ཆུ་མེད་པ་རེད་བ། ཨོ་དེ་གི་དེ་གི་མ་གཟུགས་གང་ཡོངས་སུ་མ་ཆར་པ་བཀག་རེད་རེད། ལ་ཟེར་ཨ་ནི་ད་ཆང་མཁན། ཡང་ག་ལེ་ཅི་ཨ། གཞི་རྩའི་ཆོ་ཡོང་ཁྱོ་ས་མ་ཁོ་མ་བ། ཆང་ས་ས་ཧ་ཡིན་པོ་ཚོ། ཨ་ད་གཏོང་གི་ཡོད། མ་རེད། ཁོ་ལ་ལོ་ཞིག་ག་ཚོད་ཡོད་རེད། ཆུ་ཚོད་3། དང་པོ་ཅིག་ལྟ་ན་ཁོ་ཚོ་ག་འདྲ་ཆང་ད། ཁྱོད་དང་པོ་རྒྱུག་ནས་ཆང་ཤེས་ན། གཞས་བཏང་ཤེས་བཏང་ཤེས་ཆགས་རེད་འདུག་ན། ཨོ་ང་ཡང་འདུག་ཨ། འཛོམས་ས་ལ་ཡ། ཡ་གྲོགས་པོ་རྣམ་པ། ད་དེ་རིང་ང་ཚོས་འདི་ནས་མཛེས་སྡུག་ལྡན་པའི་ཀོང་པོའི་གི་ཡུལ་ལྗོངས་མང་པོ་ལ་ལྟད་མོ་བལྟས་པ་མ་ཚད། ཨ་ནི་ཕུན་སུམ་ཚོགས་པའི་ང་ཚོའི་ཀོང་པོ་རྒྱ་མདའ་རྫོང་གི་སྲོལ་རྒྱུན་གྱི་ཟ་མ་གང་མང་ཅིག་ལ་རོལ་མྱོང་བྱས་པ་ཡིན། ཨ་ནི་དེ་རིང་དགོང་མོ་འདྲ་ཞིག་ནི་ང་ཚོའི་ཡང་གླུ་ཚོགས་ཕུན་སུམ་ཚོགས་པོ་ཅིག་རེད། གྲོགས་པོ་ཚོས་མུ་མཐུད་ནས་ང་ཚོའི་ཐད་གཏོང་ལ་གཟིགས་པ་དགའ་བསུ་ཞུ། མཛེས་པའི་ཀོང་པོ་རྒྱ་མདའ་དུས་བཞི་མེ་ཏོག་བཞད་འདྲ། ང་ཚོ་དགོང་མོའི་གི་གླུ་ཚོགས་ཐོག་ནས་མཇལ་ཡོང་། གྲོགས་པོ་ཚོ།